ལྟ་ང་ཚོ་དངོས་གཞིའི་བགྲོ་གླེང་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་ནང་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འཆར་དང་ཆབ་སྲིད་འགན་དབང་ལ་འགྱུར་བ་སོང་བ་དེ་དབུ་ཁྲིད་རྣམ་པས་གདོང་ལེན་གནང་ཕྱོགས་ཀྱི་ཐད་བགྲོ་གླེང་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་རིམ་ནང་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་སླར་ཡང་འོས་འདེམས་བྱུང་བ་བཞིན་ད་རིང་འདིར་གདན་འདྲེན་ཞུས་ནས་རིམ་པས་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། ཚོགས་གཙོ་སྤེན་པ་ཚེ་རིང་ལགས་ད་རིང་ལས་རིམ་ལ་ཕེབས་པ་ལ་ཡང་དགའ་བསུ་ཞུ་བ་དང་ཆབས་ཅིག་སླར་ཡང་ཚོགས་གཙོ་འོས་འདེམས་བྱུང་བ་ལ་ཡང་ང་ཚོས་འཚམས་འདྲི་ཞུ་གི་ཡིན། ཐུགས་རྗེ་གནང་། ཚོགས་གཙོ་སྤེན་པ་ཚེ་རིང་ལགས། ད་ལྟ་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ད་ཁ་སང་སླར་ཡང་ཚོགས་གཙོ་འོས་འདེམས་བྱུང་ནས་དམ་འབུལ་ཞུས་པ་རེད། ད་ད་རེས་ཀྱི་ཚོགས་གཙོའི་འོས་འདེམས་དམ་འབུལ་ཞུ་ཡས་དེ་ད་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་ལམ་ལུགས་ལ་འགྱུར་བ་སོང་བའི་ད་ཀྱོག་མཚམས་དེ་འདྲའི་ཅིག་ནང་ལ་ཡ་ཚོགས་གཙོའི་ད་ཅིག་ལས་འཁུར་གྱི་དམ་བཅའ་འདུག་ཅེས་བཞེས་གནང་བ་རེད། ད་དེའི་གོང་ལ་ཡིན་ན་ཚོགས་གཙོའི་ལས་འཁུར་གྱི་དམ་བཅའ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ལ་ཞུས་པ་རེད། ད་རིང་ཁྲིམས་ཞིབ་པ་ཆེན་པོའི་མདུན་ལ་ཡ་དམ་བཅའ་ཕུལ་བ་ཡིན་ཙང་ད་ཅིག་འགྱུར་བའི་ཉམས་མྱོང་དང་པོ་དེ་ཚོགས་གཙོ་སྤེན་པ་ཚེ་རིང་ལགས་དང་ད་ཚོགས་གཞོན་རྣམ་པ་གཉིས་ཀྱིས་འདུག་ཅེས་གནང་ཡོད་རེད། བྱས་ཙང་དེའི་གི་ཉམས་མྱོང་ཚོར་བ་དེ་ད་ད་ལྟ་ཅིག་མ་ཅིག་ངོ་སྤྲོད་གནང་བ་ཡིན་ན་འགྱུར་བའི་ཚོར་བ་དེ་ག་འདྲ་རེ་ཞིག་བྱུང་ཡོད་ན། འདི་ད་ནམ་རྒྱུན་ནས་སོ་སོའི་བསམ་བཏང་སྟངས་ལ་ཞེ་པོ་ཞིག་རག་ལས་ཀྱི་རེད་བསམ་གྱི་ཡོད། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་དངོས་སུ་ཡ་གིར་བཞུགས་པ་དང་ཨ་ནི་ཡང་ཅིག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡང་དམ་བཅའ་ཕུལ་ཡ་དེ་སྤྱིར་བཏང་གི་ཏོག་ཙམ་མ་འདྲ་ཞིག་ཡོད་རེད། དེ་ཡིན་པ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་རིམ་པ་མང་པོ་དེ་ག་ཞིག་ཕེབས་ཚར་བ་རེད། ང་ཚོ་དོན་དག་རྡོག་རྡོག་དེ་བཀའ་སློབ་དེ་ག་དེ་ལག་ལེན་འཁེལ་ཐུབ་པ་བྱེད་ཡ་དང་ལག་བསྟར་བྱེད་ཡ་དེ་ཚོ་གལ་ཆེན་པོ་རེད་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་སྐུ་དངོས་སུ་ཡ་གིར་བཞུགས་བྱས་ཨ་ནི་དམ་བཅའ་ཕུལ་བ་དང་རྒྱལ་བ་རིན་པོ་ཆེ་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡ་དམ་བཅའ་ཕུལ་བ་གཉིས་བར་ལ་ཡ་ང་རང་ལ་ཁྱད་པར་འདྲ་བོ་ཞིག་དམིགས་བསལ་ཞེ་དྲག་ཞིག་ཚོར་མ་སོང་། ག་རེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་ཡ་གིར་བཞུགས་ཡོད་པ་རང་ནང་བཞིན་བྱས་བྱས་ཨ་ནི་ཅིག་བཞུགས་ཁྲི་ལ་ཡ་མཇལ་དར་ཕུལ་ཡ་རེད། ད་ནང་བཞིན་བྱས་ནས་ཨ་ནི་ཅིག་མཎྜལ་རྟེན་གསུམ་ཕུལ་ཡ་རེད། ཨ་ནི་སྐུ་ཕྱག་ཕུལ་ཡ་རེད། དེ་ག་ཆ་ཚང་ཅིག་འགྲོ་སྟངས་དེ་གཅིག་པ་ཡིན་པས་སོང་ཙང་རྒྱལ་བ་རིན་པོ་ཆེ་བཞུགས་ཡོད་པ་རང་ནང་བཞིན་བྱས་ནས་དེ་མ་ཟད་དམིགས་བསལ་གྱི་ཅིག་ཞེ་པོ་ཅིག་ད་འགྱུར་བ་ཕྱིན་པའི་གི་གནས་སྟངས་འདྲ་བོ་ཅིག་སེམས་ནང་ལ་ཡ་དེ་ཚོར་མ་སོང་། ལགས་སེ། དེ་ནས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ད། ད་རེས་ད་སྤྱི་འཐུས་སྐབས་15པའི་ད་ཚོགས་གཙོའི་འགན་དབང་དེ་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན། ད་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛིན་སྐྱོང་དང་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་པ་འོས་འདེམས་བྱས་པའི་དབུ་ཁྲིད་རྣམ་པ་ལ་ཡ་རྩིས་སྤྲོད་གནང་ཡས་ཀྱི་ད་གནས་སྟངས་འདིའི་འོག་ནས་ད་སྤྱི་འཐུས་སྐབས་15པའི་ཕྱག་ལས་འདུག་བྱས་གནང་དགོས་གནས་སྟངས་ཆགས་བསྡད་ཡོད་རེད། ད་ནི་བཅའ་ཁྲིམས་གཏན་འབེབས་གནང་བ་གཞིར་བཟུང་བྱས་པ་ཡིན་ནའི་འཛིན་སྐྱོང་བཀའ་ཤག་དང་ཨ་ནི་སྤྱི་འཐུས་རྣམ་པ་ལ་ཡ་ད་ཅིག་གང་ལྟར་སྐྱབས་མགོན་རིན་པོ་ཆེའི་སྐུ་དབང་དེ་གལ་ཏེ་ག་ལ་གང་འཚམ་ཅིག་ཕར་ཚུར་ཕན་ཚུན་གཉིས་ཀ་ལ་ཡ་འདུག་བྱས་སླེབས་བསྡད་པའི་གནས་སྟངས་ཆགས་ཡོད་དུས་ཙང་ནས་སྐབས་15པའི་སྤྱི་འཐུས་ལ་ཡ་ད་ཅིག་དེའི་གོང་གི་སྤྱི་འཐུས་དང་ཅིག་མ་འདྲ་བའི་འགན་འཁུར་འཕར་མ་དང་འགན་འཁུར་ལྕི་རུ་སོང་བ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་ན། གལ་སྲིད་འགན་འཁུར་ལྕི་རུ་སོང་ཡོད་ན་དེ་གའི་རྣམ་པ་ཚོས་ཅིག་ལག་བསྟར་གནང་ཕྱོགས་དེ་དགོངས་པ་ནང་ལ་ཡ་ད་ལྟའི་ཆ་ལ་ཡ་ད་ཅིག་ལམ་སང་ད་གལ་སྐྱོན་པ་དེ་ནས་ག་འདྲ་ཞིག་གནང་དགོས་དགོངས་ཀྱི་ཡོད་ན། ད་རྒྱལ་བ་རིན་པོ་ཆེ་གི་སྐུ་དབང་བཅའ་ཁྲིམས་ནང་ལ་གསལ་བསྡད་པ་དེ་དོན་ཚན་19དང་འབྲེལ་བ་ཡོད་པའི་གི་གནད་དོན་དེ་ཚོ་ཆགས་བསྡད་ཡོད་རེད། དོན་ཚན་19དང་འབྲེལ་བ་ཡོད་པའི་གནད་དོན་དེ་ཚོ་མར་ཅིག་ཕྱིར་བསྡུ་བྱེད་དགོས་ཡ་ཚོ་ཕྱིར་བསྡུ་བྱེད། ཨ་ནི་གཞན་པ་དེ་ག་དེ་ཅིག་གི་བཀའ་བློན་ཁྲི་པས་གནང་དགོས་ཡ་དང་གྲོས་ཚོགས་ཀྱིས་གནང་དགོས་ཡ། ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་དང་ཁྲིམས་ཞིབ་པ་རྣམ་པ་ཚོས་གནང་དགོས་ཡ་དེ་ཚོའི་གནད་དོན་དེ་ཚོ་ད་དེ་སྔ་ནས་ཕལ་ཆེར་ད་2001ནས་བྱས་བྱས་རྒྱལ་བ་རིན་པོ་ཆེ་གིས་ད་ཕྱེད་བགྲེས་ཡོལ་ཡིན་ཟེར་ནས་བཀའ་གནང་བ་ནང་བཞིན་བྱས་ནས། དཔེར་ན་གྲོས་ཚོགས་ནང་ལོགས་ལ་གསུང་འཕྲིན་ཕེབས་ཀྱི་ཡོད་རེད་མ་གཏོགས་ཅིག་དངོས་སུ་ཆིབས་བསྒྱུར་གནང་ཡ་དེ་འདས་པའི་ལོ་བཞིའི་ནང་ལོགས་ལ་ཆིབས་བསྒྱུར་གནང་ཡོད་མ་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་ཡ་དཀའ་ངལ་གལ་ཆེ་དཀའ་ངལ་དང་དེ་ཚོ་ཅིག་དེ་བ་འཛིན་སྐྱོང་གི་འགྲོ་སྟངས་རེད། དེ་ནང་བཞིན་འཛིན་སྐྱོང་ལ་སྟངས་འཛིན་བྱེད་སྟངས་དང་ད་ཅིག་གི་ག་ཚོད་རེད། ཁྲིམས་འཆར་ཁག་ལ་ཡ་ཁྲིམས་སུ་བཅད་པ་ལ་ཡ་རྒྱལ་བ་རིན་པོ་ཆེ་གི་མཚན་རྟགས་བཀོད་ཆོག་མཆན་ཞུ་ཡ་དང་དེ་ཚོ་དྲན་ག་འདི་གནད་འགག་ཞེ་དྲག་མ་རེད་བསམ་གྱི་འདུག་ད་གནད་འགག་ཆེ་བ་འདྲ་པོ་འདི་རྒྱ་ནག་མཉམ་དུ་འབྲེལ་བ་བྱེད་ཡ་དེ་གཅིག་རེད། གཉིས་པ་འདི་ཨ་ནི་གཅིག་ག་ཚོད་རེད། རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་ང་ཚོ་འབྲེལ་བ་བྱེད་སྟངས་དེ་ཚོ་གཉིས་དེ་ད་གལ་ཆེ་ཤོས་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་རྒྱ་གར་གཞུང་དང་འབྲེལ་བ་མུ་མཐུད་ནས་ཡག་པོ་ཞིག་ཉར་དགོས་ཡ་ད་དེ་ཚོ་གསུམ་འདྲ་བོ་དེ་གཙོ་བོ་ཆགས་བསྡད་ཡོད་རེད་བསམ་གྱི་ཡོད། བྱས་ཙང་ད་ད་ལྟ་ཁོང་ཚོ་ནང་བཞིན་ད་གནད་དོན་དེ་གས་གསུམ་ལ་ཡ་ད་ཅིག་གི་བཀའ་ཤག་ལ་ལམ་སྟོན་དང་སྲིད་བྱུས་གཏན་འབེབས་གནང་ཡ་ད་དེ་གས་དེ་མང་པོ་ཅིག་ད་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་ནས་ཨ་ནི་དེའི་བརྒྱུད་ནས་ད་གང་ལྟར་ཅིག་ལག་ལེན་བསྟར་དགོས་ཡའི་གནས་སྟངས་ཅིག་ཆགས་ཡ་ཡིན་དུས་ཙང་ནས་དེའི་གོང་ལ་ཡིན་ན་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལམ་སྟོན་དང་ད་དེ་འདྲའི་གི་ཐོག་ནས་ད་རྣམ་པ་སྤྱི་འཐུས་ཚོས་གི་ད་ཅིག་ཕྱག་ལས་མང་པོ་ཅིག་དེ་འདྲའི་ཐོག་ནས་ཕེབས་བསྡད་ཀྱི་ཡོད་རེད། ད་མ་འོངས་པ་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་འགན་འདི་གས་འདི་ཧ་ལམ་ད་བཞེས་མེད་པ་ཅིག་ད་ང་ཚོས་ཚོད་དཔག་ད་གཏན་འཁེལ་བའི་གནས་སྟངས་ཆགས་ཡོད་ཙང་ནས་དེ་འདྲའི་གི་ཐོག་ནས་ད་སྤྱི་འཐུས་རྣམ་པས་གི་དམིགས་བསལ་གི་འགན་འཁུར་དང་ད་ཅིག་གི་ དགོངས་པ་བཞེས་ཕྱོགས་ཡིན་ནའི་རེད། རྣམ་དཔྱོད་ཀྱི་བེད་སྤྱོད་བཏང་ནས་དེ་གའི་ཐོག་ལ་ཡ་དེ་སྔ་ལས་ད་ཅིག་རྣམ་པ་ཚོ་ལ་ཡ་འགན་ཁུར་ཆེ་རུ་ཕྱིན་པ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་ན། ཁོ་ད་ལྟ་གོང་དུ་གསུངས་ནང་བཞིན་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་ད་སྔས་མ་དེ་གནས་སྟངས་འདི་ནང་བཞིན་རེད་ཅིག་རེད། དགོངས་ཡ་གསུང་ཡ་འདི་ནང་བཞིན་ཅིག་རེད། ག་འདྲ་ན། ད་རྒྱལ་བ་རིན་པོ་ཆེ་གི་གྲོས་ཚོགས་དང་བཀའ་ཤག་ལ་ཡ་བཀའ་སློབ་གནང་ཡ་དང་ལམ་སྟོན་གནང་ཡ་དེ་ལམ་ཁ་དེ་ཡོད་ཡོད་པ་རེད། ད་ལྟ་བཅའ་ཁྲིམས་བསྐྱར་བཅོས་བྱས་པ་རེད། དེ་ཡིན་ནའི་དོན་ཚན་དང་པོའི་གི་ནང་གསེས་གཉིས་པ་དེའི་ནང་ལོགས་ལ་ཡ་ཨ་ནི་མི་མང་གི་འོས་འདེམས་བྱས་པའི་འགོ་ཁྲིད་ཚོས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཡ་ཞུས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་ལམ་སྟོན་ཕེབས་པ་ཡིན་ནའི་རེད། སྐུལ་ལྕག་གནང་ཡ་དེ་འདྲ་ཡིན་པ་ན་རེད། ད་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེ་རང་གིས་ཨོ་ད་རེས་གནད་དོན་འདིའི་སྒང་ལ་ཡ་ངས་ཅིག་ཁོང་ཚོ་ལ་ཡ་ཅིག་བཤད་དགོས་ཀྱི་འདུག་ཟེར་ནས་དགོངས་པ་ཡིན་ན། ཨ་ནི་དེ་འདྲའི་གི་ལམ་ཁ་དེ་ཡོད་ཡོད་པ་རེད། ཨ་ནི་ང་ཚོ་ཡིན་ནའི་ག་དུས་ཡིན་ནའི་ཅིག་ད་བདམས་ཐོན་བཀའ་བློན་ཁྲི་པ་ཡིན་ནའི་རེད། ད་ལྟའི་བཀའ་བློན་ཁྲི་པ་ཡིན་ནའི་རེད། མ་འོངས་པ་བདམས་ཐོན་བཀའ་བློན་ཁྲི་པ་དང་བཀའ་ཤག་ཡིན་པ་ཡིན་ནའི་རེད། སྤྱི་འཐུས་ཚོགས་ཚོགས་གཞོན་ཡིན་པ་ཡིན་ནའི་རེད། སྤྱི་འཐུས་རྒྱུན་ལས་ཡིན་ནའི་རེད། སྤྱི་འཐུས་ལྷན་ཚོགས་ཡིན་ནའི་རེད། གལ་སྲིད་དངོས་གནས་དྲང་གནས་ང་ཚོ་ཅིག་ཡ་གནས་སྟངས་ཀྱི་དབང་གིས་རྒྱལ་བ་རིན་པོ་ཆེ་ནས་བཀའ་སློབ་ལམ་སྟོན་ཞུ་དགོས་ཡ་དེ་འདྲ་ཡིན་ན། དེ་ཞུ་ས་གི་ལམ་ཁ་དེ་བཅའ་ཁྲིམས་བསྐྱར་བཅོས་བྱས་པའི་རྗེས་ལ་ཡ་དོན་ཚན་དང་པོ་གསར་འཇུག་བྱས་པའི་གི་ནང་གསེས་གཉིས་པ་འདི་ནང་ལ་ཡ་རང་བཞིན་གྱིས་གསལ་བསྡད་ཡོད་རེད། ད་དེ་མ་ཡིན་པའི་གི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་གི་སྐུ་དབང་སྔས་མ་ད་ལྟ་བཅའ་ཁྲིམས་བསྐྱར་བཅོས་མ་བྱས་སྔོན་ལ་ཡ་བཅའ་ཁྲིམས་དོན་ཚན་19པ་ནང་གསལ་བསྡད་པ་དེ་ནང་དོན་དགུ་ཞིག་རེད། དགུ་ནང་ནས་གཅིག་དེ་ཁྲིམས་འཆར་ཁག་དེ་གའི་དེ་ཁྲིམས་སུ་བཅས་པ་ལ་སྐུ་མདུན་གྱི་མཚན་རྟགས་དགོས་ཀྱི་ཡོད་རེད། ད་འདི་གྲོས་ཚོགས་ཀྱི་ཁྲིམས་ཟེར་མཁན་དེ་ཁྲིམས་བཟོ་ལྷན་ཚོགས་ཀྱིས་བཟོ་དགོས་ཡ་གི་གནས་སྟངས་བྱེད་དུས་ཙམ་པ། ཁྲིམས་བཟོ་ལྷན་ཚོགས་ཀྱིས་ཁྲིམས་བཟོས་བཞག་པ་འདི་ཨ་ནི་བཀའ་བློན་ཁྲི་པའི་གི་མཚན་རྟགས་སྐྱོན་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ད་ཅིག་བཀའ་རྩ་ཁྱབ་བསྒྲགས་བཏང་ཡ་དེ་ད་རྒྱལ་ཁབ་དབུ་ཁྲིད་ཅིག་གི་འགན་དབང་ཡིན་པ་སོང་ཙང་འདི་ཕྱིར་བསྡུ་ཞུས་བཞག་ཡོད་རེད། ཨ་ནི་གོ་མིང་བདག་རྐྱེན་དང་བྱས་རྗེས་གཟེངས་རྟགས་བཏགས་ཡ་ཚོ་བཀའ་བློན་ཁྲི་པས་གནང་ན་འགྲིག་ཡ་ཅིག་དང་། ད་འདི་མ་ཡིན་པའི་གི་ཚོགས་འདུ་བསྡུ་སྐོང་བྱེད་ཡ་དང་བར་མཚམས་བཞག་ཡ་གྲོལ་ཡ་དང་དེ་ཚོ་ཅང་ག་འདི་ནམ་རྒྱུན་ནས་ཅིག་ཚོགས་གཙོ་གཞོན་གྱིས་དང་པོ་བསམ་བློ་ཅིག་བཏང་། དེ་ནས་རྒྱུན་ལས་ལ་མར་ཅིག་གིས་ཐག་ཅིག་གཅོད་བྱས། ཨ་ནི་སྐུ་མདུན་ལ་ཡང་སྙན་སེང་ཞུ་གི་ཡོད་རེད། ད་འདི་སྐུ་མདུན་ལ་ཡང་སྙན་སེང་ཞུ་མ་དགོས་བྱས་བྱས་གང་ལྟར་སྤྱི་འཐུས་རྒྱུན་ལས་གོ་བསྡུར་བྱས། ཨ་ནི་ཚོགས་གཙོ་གཉིས་ཀྱིས་དེ་གནང་དགོས་ཅིག་ཆགས་བསྡད་ཡོད་རེད། ད་དེ་མ་ཡིན་པའི་གི་ཅིག་ད་ལྟ་རྒྱལ་བ་རིན་པོ་ཆེ་གྲོས་ཚོགས་ལ་གསུང་འཕྲིན་གནང་ཡ་ཟེར་ཡ་དེ་ཕྱིར་བསྡུ། བཅའ་ཁྲིམས་དོན་ཚན་19པ་དེའི་ནང་ལོགས་ལ་ཕྱིར་བསྡུ་བྱས་པའི་ཐོག་ནས། ཨ་ནི་བཅའ་ཁྲིམས་ཀྱི་བསྐྱར་བཅོས་ཀྱི་དོན་ཚན་དང་པོའི་གི་ནང་གསེས་གཉིས་པ་ནང་ལོགས་ལ་ཡ་གསལ་བསྡད་ཡོད་རེད། འདི་རེད། དེ་ནས་ཅིག་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཡ་དེ་ད་ཁ་སང་གྲོས་ཚོགས་ནང་ལོགས་ལ་ཡ་ལའོ། ཡིན་ནའི་ཚོགས་གཙོ་སྤེན་པ་ཚེ་རིང་ལགས། ངས་དཔེར་ན་ད་ལྟ་གོང་དུ་བཅའ་ཁྲིམས་བསྐྱར་བཅོས་ཀྱི་དོན་ཚན་དང་པོའི་གི་ད་ནང་གསེས་དང་པོ་གཉིས་པ་གཉིས་པོ་དེའི་གི་ད་ལྟ་གོང་ཚོགས་གཙོས་གསུངས་ན་ཅིག་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དང་དེ་འདྲའི་ལམ་སྟོན་ཕེབས་ཡས་དེ་སྔ་མ་ནང་བཞིན་ཡོད་པའི་གནས་སྟངས་རོབ་ཅིག་འགྲེལ་བཤད་གནང་གི་རེད། ཅིག་ངས་གོ་བ་ལེན་སྟངས་བྱས་ན་དེ་འདྲས་ཅིག་གོ་སོང་། ཡིན་ན་ཡང་ད་ཁ་སང་སྐྱབས་མགོན་རིན་པོ་ཆེ་གི་ཚོགས་ཡོངས་ལ་ཡང་བཀའ་སློབ་ཕེབས་པའི་གི་གནས་ཚུལ་ང་ཚོས་གོ་ཐོས་བྱུང་བ་དང་། ད་ག་ནང་བཞིན་ད་ལྟ་བཅའ་ཁྲིམས་བསྐྱར་བཅོས་ཟིན་པའི་ཚིག་ཟིན་ལ་ཡང་འདུག་བལྟས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་དགོངས་འཆར་གནང་བ་མ་གཏོགས་ཅིག་བཀའ་སློབ་ལམ་སྟོན་གནང་ཡས་དེ་ད་ནས་ད་མཚམས་བཞག་པ་ཡིན་ཟེར་དེ་འདྲའི་གི་གནས་སྟངས་ཆགས་དུས་ཙ་ནས་དེ་གཉིས་ལ་ཡང་ཏན་ཏན་ཁྱད་པར་ཅིག་ཡོད་རེད་བསམ། ང་ཚོས་འདུག་ཅེས་ངོས་འཛིན་བྱས་ན་ཁྱད་པར་ཡོད་རེད་བསམ་གྱི་འདུག་རྣམ་པ་ཚོས་འདི་ཚོ་ལ་ཡང་འདི་གཉིས་ལ་ཡང་བཀའ་སློབ་ལམ་སྟོན་གནང་ཡས་ད་ཅིག་ནམ་རྒྱུན་ཡིན་ན་ད་ཅིག་བཅའ་ཁྲིམས་ཀྱི་འགན་དབང་ཐོག་ནས་ད་སྐུ་དབང་གི་ཐོག་ནས་མར་བཀའ་སློབ་ལམ་སྟོན་གནང་བ་ཅིག་ཡིན་དུས་ཙ་ནས་དེ་གཉིས་ལ་ཡང་ནུས་པའི་ཁྲིམས་ཀྱི་ནུས་པའི་ཐོག་ནས་ཁྱད་པར་ཅིག་ཡོང་གི་རེད། དེ་འདྲའི་ཐོག་ནས་རྣམ་པ་ཚོ་ཡང་ཅིག་འགན་འཁུར་དང་དེ་འདྲའི་ཐོག་ལ་ཡང་ད་ཅིག་ལྕི་རུ་ཕྱིན་པ་ཅིག་ངོས་འཛིན་གནང་གི་ཡོད་ན་མེད་ན། རེད། ང་ཚོ་ཐོག་མའི་གི་ཟིན་བྲིས་བཟོ་བའི་སྐབས་དེ་ལ་ཡ་ད་བཀའ་སློབ་ལམ་སྟོན་ཟེར་ཙམ་པ་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཨེཌ་ཝའི་ཟ་རི་རོལ་ཅིག་སྒང་ལ་ཡ་དེ་འདྲས་བསམ་པ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ད་ལྟ་འདི་ཁ་གསལ་སྟོན་གནང་འདི་ཁ་གསལ་སྟོན་གནང་བྱས། ཨ་ནི་ངས་ཀྱི་ཁྱེད་རང་ཚོ་ལ་ཡ་འདི་འདྲས་བྱས་ན་ཡག་པོ་ཡོང་ས་རེད་ཟེར་ནས་ངས་བསམ་ཚུལ་འདྲ་བོ་བཤད་ཡ་མ་གཏོགས་ཅིག་ཁྱེད་རང་ཚོ་འདི་ཡིན་གཅིག་མིན་གཅིག་བྱེད་དགོས་རེད་ད་ཟེར་ཡ་དེ་འདྲས་རྩ་བ་ཉིད་ནས་ཡོང་མ་རེད་ད་ཟེར་ནས་བཀའ་གནང་བ་རེད། དེ་ཡིན་དུས་ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་མཆོག་གི་ད་མཛད་འཕྲིན་དང་དགོངས་གཞི་དང་དེ་ཚང་མ་རླབས་ཆེན་ཞེ་པོ་ཅིག་ཡིན་པ་སོང་ཙང་། རྒྱལ་བ་རིན་པོ་ཆེ་གིས་དེ་འདྲ་བྱས་ན་ཡག་པོ་འདུག་ཟེར་ནས་བཀའ་གནང་བ་ཡིན་ན། ང་ཚོ་ཏན་ཏན་བཙན་བྱོལ་སྒྲིག་འཛུགས་དང་ད་ལྟ་བོད་ནང་ཡོད་མཁན་གྱི་བོད་པ་དང་བཙན་བྱོལ་ནང་ཡོད་མཁན་གྱི་བོད་པ་རེད། ད་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་འགོ་ཁྲིད་ཚང་མས་ཀྱིས་དེ་ལ་ཡ་དང་ལེན་བྱས་བྱས་བསམ་བློ་བཏང་དགོས་ཡ་གནས་སྟངས་ཅིག་རང་བཞིན་གྱིས་ཆགས་བསྡད་ཡོད་རེད། རྩ་བའི་ཁྲིམས་ཀྱི་ནུས་པ་ཡོད་མ་རེད། དགོངས་འཆར་གསུངས་པ་ཙམ་མ་གཏོགས་ཅིག་གིས་དེ་ཡིན་གཅིག་མིན་གཅིག་ལག་ལེན་བསྟར་དགོས་ཡ་དེ་འདྲ་མ་རེད། ལགས་སོ། ད་ད་རེས་ཀྱི་འགྱུར་བ་འདི་སྐྱབས་མགོན་རིན་པོ་ཆེ་གི་བཅའ་ཁྲིམས་ནང་ལ་ཡ་ད་གསལ་བའི་སྐུ་དབང་འདི་གས་དེ་འོས་འདེམས་བྱས་པའི་དབུ་ཁྲིད་ཚོ་ལ་ཡ་ད་རྩིས་སྤྲོད་གནང་ནས། ད་སྐྱབས་མགོན་རིན་པོ་ཆེ་གིས་ད་དེའི་གོང་གི་བཅའ་ཁྲིམས་ལ་བསྐྱར་བཅོས་གནང་བ་འདི་ཁ་སང་རེས་གཟའ་ཉི་མའི་ཉིན་མོ་དེ་ལ་མཚན་རྟགས་བཀོད་ནས་ད་ཁྲིམས་སུ་གཏན་ལ་ཕབ་ཟིན་པ་རེད། ད་དེའི་མཚམས་ནས་ད་གང་ལྟར་ཅིག་བཙན་བྱོལ་བོད་མིའི་ག་རེ་ཟེར་དགོས་རེད། ད་ ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་ཡོངས་སུ་འོས་བསྡུ་གནང་བའི་འགན་འཛིན་ད་དབུ་ཁྲིད་ཚོ་ལ་ཡང་རྩིས་སྤྲོད་གནང་བའི་ད་ལེའུ་འདི་ད་གསར་པ་འདི་ཕལ་ཆེར་ཁ་སང་ཚོགས་གཙོ་སྤེན་པ་ཚེ་རིང་ལགས་དང་ཚོགས་གཞོན་རྣམ་པ་གཉིས་དམ་བཅའ་བཞེས་པའི་ཉིན་མོ་དེ་ནས་ད་འགོ་འཛུགས་བྱས་པ་རེད། ད་ང་ཚོའི་ངོས་འཛིན་བྱས་ན་དེ་འདྲ་རེད་ཅིག་བསམ་གྱི་འདུག་ད་ད་ལྟ་ང་ཚོ་ཐུགས་བལྟས་པ་ཡིན་ན་ཆབ་སྲིད་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་མ་རྩིས་སྤྲོད་གནང་བ་དེའི་ཐོག་ནས་བཙན་བྱོལ་བོད་མིའི་གི་ད་སྒྲིག་འཛུགས་ཀྱི་ད་ཅིག་ཆབ་སྲིད་དང་འབྲེལ་དུ་འགྱུར་བ་ཆེན་པོ་ཞེ་པོ་ཕྱིན་པ་རེད་བསམ་གྱི་ཡོད་རེད། ད་ཚོགས་གཙོས་ཀྱི་གསལ་བཤད་གནང་སྟངས་དེ་བྱས་པ་ཡིན་ན་ད་ཅིག་རྩ་བའི་གི་འགྱུར་བ་ཕྱིན་པ་གང་ཞིག་ལ་ཡ་ད་ཅིག་ག་ལ་གང་འཚམ་ཅིག་ཡང་འདྲ་པོ་སྔས་མ་ནང་བཞིན་གནས་ཀྱི་རེད་གསུང་ཡས་རེད་པ། ཅིག་ངའི་གོ་བ་ལེན་སྟངས་དེ་འདྲ་ཅིག་གོ་སོང་། དེ་འདྲ་ཅིག་རེད། གལ་སྲིད་འགྱུར་བ་ཕྱིན་པ་དེ་འགྱུར་བ་དེ་ག་རེ་ཐོག་ལ་གཙོ་བོ་ཕྱིན་ཡོད་རེད། ད་འགྱུར་བ་གཙོ་བོ་འགྲོ་ཡ་དེ་རྒྱལ་བ་རིན་པོ་ཆེ་གི་བཅའ་ཁྲིམས་ནང་ལ་གསལ་བསྡད་པ་ནང་བཞིན་ཅིག་རྒྱལ་ཁབ་ཀྱི་དབུ་ཁྲིད་དང་འཛིན་སྐྱོང་གི་འགན་འཛིན་ཟེར་ཡ་དེ་ད་བཅའ་ཁྲིམས་ནང་ལ་ཡ་ག་ཚོད་རེད། རྒྱལ་བ་རིན་པོ་ཆེ་འདི་གཉིས་མཛད་འགན་བཞེས་མ་དགོས་པ་བྱས། ད་འདི་འགྱུར་བ་ཆེ་ཤོས་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་ལྟ་ང་ཚོ་བཅའ་ཁྲིམས་བསྐྱར་བཅོས་དེའི་ནང་ལོགས་ལ་ཡ་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་དགོས་ཡ་གི་ད་རྒྱལ་བ་རིན་པོ་ཆེ་གི་ད་ལྟ་འདི་མཛད་འགན་བཞེས་གནང་གི་མེད་གསུངས་པའི་སོང་ཙང་། དེ་ང་ཚོའི་གི་ད་ལྟ་བསྐྱར་བཅོས་དེ་ཚོ་ནང་ལ་ཡ་རྒྱལ་ཁབ་དབུ་ཁྲིད་ཀྱི་གནས་སྟངས་ཅིག་བཞག་ཡོད་མ་རེད། གཞུང་གི་འགན་འཛིན་དེ་ད་ལྟ་ང་ཚོ་ཡང་རིན་པོ་ཆེ་ཆགས་ཀྱི་ཡོད་དུས་ཙམ་པ་ད་འགྱུར་བ་ཆེ་ཤོས་དེ་འདི་རེད། རྒྱལ་བ་རིན་པོ་ཆེ་ད་མང་ཆེ་ཞིག་འབྲེལ་བ་དེ་དེ་ལྟ་གི་ཡོད་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་ད་མཛད་འགན་དང་དེ་ཚོ་གྲངས་ཀ་དེ་གནས་སྟངས་ག་རེ་ཆགས་ཀྱི་རེད་ཟེར་དེ། ལགས་སེ། འདི་ལ་ཡང་འབྲེལ་བ་ཆགས་ཏེ་རྒྱལ་བ་རིན་པོ་ཆེ་བོད་མི་ཅིག་ཡིན་པའི་ཆ་ནས་ལའང་། ལགས་ཚོགས་གཙོ་རིན་པོ་ཆེ་འདི་བར་དུ་ང་ཚོ་ཏོག་ཙམ་ཅིག་ཨ་ལས་བཟོ་བཅོས་རྒྱག་བྱས་ཙང་འདི་བར་དུ་ཁ་སང་བོད་མི་མང་སྤྱི་འཐུས་ད་ཅིག་གྲོས་ཚོགས་འཕར་མའི་ཨ་ནི་ད་བཅའ་ཁྲིམས་བསྐྱར་བཅོས་གཏན་འབེབས་ཉིན་མཐའ་མའི་ཉིན་མོ་དེ་ལ་ཡ་ད་ལྟ་ད་བཙན་བྱོལ་བོད་གཞུང་གི་མཚན་བྱང་ལ་འགྱུར་བ་སོང་བ་དང་འགྱུར་བ་སོང་བ་དེའི་གནད་དོན་སྐོར་ལ་ཡ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་ཨ་ནི་ཚོགས་ཡོན་ལ་ཡ་བཀའ་ཤག་གི་གཏམ་བཤད་དང་འབྲེལ་བའི་གསལ་བཤད་གནང་བའི་གི་ད་བརྙན་འཕྲིན་བརྒྱུད་འདི་རྗེས་ལ་ཅིག་གཟིགས་རོགས་གནང་། སྐྱབས་མགོན་རིན་པོ་ཆེས་དགོས་པ་དང་རྒྱུ་མཚན་རླབས་ཆེན་ཅིག་ལ་གཟིགས་ནས། བཙན་བྱོལ་སྒྲིག་འཛུགས་ཀྱི་གནས་བབ་ཡག་པོ་ཅིག་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན། ཚིག་ལ་མ་བསྟུན་པ་དོན་ལ་བསྟུན་དགོས་ཀྱི་ཡོད་པ་དེ་ཐུགས་གལ་ཆེན་པོ་གཟིགས་པ་རེད། གྲོས་ཚོགས་ཀྱི་གསུང་འཕྲིན་གྲོས་ཚོགས་ལ་བསྩལ་བའི་གསུང་འཕྲིན་སྔ་རྗེས་ཀྱི་ནང་ལ། བསྟུན་ཤེས་འཇུག་ལྡོག་མ་ལོག་པ་དགོས་རེད་ཟེར་ནས་གསུངས་པ་དེ་ད་ད་ལྟ་ང་ཚོ་གཞི་ནས་ངེས་པ་རྙེད་ཀྱི་འདུག་ག་རེ་བྱས་ནས་བཀའ་གནང་གི་ཡོད་པ་དེ། ང་ཚོའི་སྒྲིག་འཛུགས་འདི་དགའ་ལྡན་ཕོ་བྲང་ནས་བརྒྱུད་པའི་1642ནས་ཡོང་བསྡད་པའི་ཆོལ་གསུམ་བོད་རིགས་ཡོངས་ཀྱི་ཁྲིམས་མཐུན་གྱི་གཞུང་གི་ཁྲིམས་མཐུན་གྱི་གནས་བབ་དེ་ཇི་སྲིད་བོད་དོན་བདེན་མཐའ་མ་གསལ་གྱི་བར་དུ་ངོ་བོ་དེ་སྲུང་སྐྱོབ་བྱེད་ཡ་གལ་ཆེ་གི་རེད་པས། དེ་གི་མིང་ཚིག་དེ་སྲུང་སྐྱོབ་བྱེད་ཡ་གལ་ཆེ་གི་རེད་པས། དེ་གདམ་ཁ་གནང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག 59ནས་བཟུང་སྟེ་ད་ལྟ་བར་དུ། བཙན་བྱོལ་སྒྲིག་འཛུགས་འདི་དབུས་བོད་ཀྱི་འཛིན་སྐྱོང་གི་མིང་ཐོག་ནས་ཡིན་པ་ཡིན་ནའི་འདྲ་འདུག་འཛམ་རིག་བཙན་བྱོལ་བོད་གཞུང་གི་མིང་ཐོག་ནས་ཡིན་པ་ཡིན་ནའི་འདྲ་འདུག་ག་ས་ག་ལ་ཅིག་སླེབས་ཡོད་རེད། ཚང་མས་ཁ་ཤས་ཀྱིས་མངོན་གསལ་དོད་པོ་བྱས་ནས། ཁ་ཤས་ཀྱིས་མངོན་གསལ་དོད་པོ་རང་མིན་པར་ཅིག་ཐོག་ནས་ངོས་ལེན་ཡོད་རེད། འབྲེལ་བ་ཡོད་རེད། འགྲོ་ས་ཡོད་རེད། ལས་ཁུངས་ནང་ལ་མ་ཐུག་པ་ཡིན་ནའི། མགྲོན་ཁང་ནང་ཟ་ཁང་ནང་ཐུག་ཡག་གི་གནས་བབ་ཆགས་བསྡད་ཡོད་རེད། དེ་ག་རེ་ཐོག་ནས་ཆགས་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ཧ་ཅང་གི་གཟི་བརྗིད་ལྡན་པའི་འོད་སྣང་གི་ཕེབས་ལམ་ཆེན་པོ་དེའི་ནང་ལ། ང་ཚོ་ཞར་ཞུར་ཚུད་འགྲོ་བ་རེད། ད་ད་ལྟ་སྲིད་དོན་གྱི་ཐོག་ནས་དབྱེ་བ་ཕྱེ་གནང་བ་རེད། སྐྱབས་མགོན་རིན་པོ་ཆེ་བཙན་བྱོལ་གཞུང་གི་ཆབ་སྲིད་དང་འཛིན་སྐྱོང་གི་དབུ་ཁྲིད་གནང་ཡ་མཚམས་འཇོག་གནང་བ་རེད། དེའི་རྗེས་ལ་ང་ཚོའི་ངོས་འཛིན་དེ། ང་ཚོའི་འབྲེལ་བ་དེ། ང་ཚོའི་གཟུགས་བརྙན་དེ། ང་རང་ཚོ་རང་གིས་བཟོ་དགོས་ཡ་ཅིག་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་གི་སྐུ་སེང་ལ་འཇུས་ནས་འགྲོ་ཡག་གི་དུས་ཚོད་རྫོགས་པ་རེད། ཆུ་མ་ཡོང་གོང་ནས་རགས་དང་གཅིན་མ་ཡོང་གོང་ནས་བཟློག་ཟེར་ཡ་དེ་བོད་པའི་ གནའ་བོའི་གཏམ་དཔེ་ཅིག་རེད། ང་ཚོ་བྱེད་མ་ཐུབ་པ་ཡིན་ན་གནས་ཚུལ་ད་ག་རེད་མ་གཏོགས་བྱེད་ཐུབ་པ་ཅིག་ད་བྱས་པའི་དབང་གིས་ང་ཚོའི་དོན་ལ་ཡ་ཤོར་འགྲོ་ཡ་གལ་མེད་མཁན་ཅིག་གི་གནས་བབ་ཅིག་ཡོད་པ་ཡིན་ན། དེ་ང་ཚོས་དང་ལེན་བྱེད་ཡ་ལ་ཡ་ཞེད་སྣང་འཚེར་སྣང་བྱེད་དགོས་ཡ་ད་བསམ་བློ་མང་པོ་བཏང་དགོས་ཡ་གི་གནས་ཚུལ་ང་ཚོ་གལ་མཐོང་གི་མི་འདུག་ཚོགས་གཙོ་པད་མ་འབྱུང་གནས་ལགས། ཚོགས་གཙོ་སྤེན་པ་ཚེ་རིང་ལགས། ད་ལྟ་གོང་དུ་ད་ལྟ་རྣམ་པ་ཚོས་གཟིགས་པའི་བརྙན་པར་འདི་བཙན་བྱོལ་བོད་གཞུང་ཕྱི་དྲིལ་ལས་ཁུངས་ཀྱི་ཅིག་སྒྲ་བརྙན་སྡེ་ཚན་གྱིས་ཐད་ཀར་རྒྱང་སྲིང་གནང་བའི་དེ་ནས་ང་ཚོ་ཟུར་འདོན་ཞུས་པ་ཅིག་ཡིན། ད་གོང་དུ་ད་ལྟ་བཀའ་བློན་ཁྲི་པ་ཅིག་ཚོགས་ཟམ་གདོང་རིན་པོ་ཆེ་གིས་ད་ལྟ་ད་བཙན་བྱོལ་བོད་མིའི་གཞུང་གི་ད་དེའི་གོང་ལ་ནི་བཙན་བྱོལ་བོད་གཞུང་ཞེས་མཚན་བྱང་བརྗེས་པ་རེད། དེ་ལ་ཡ་ད་ད་ལྟ་བཅའ་ཁྲིམས་འགྱུར་བ་ཕྱིན་པ་འདིའི་བརྒྱུད་ནས་བོད་མིའི་སྒྲིག་འཛུགས་ཞེས་ད་ཅིག་འགྱུར་བ་ཕྱིན་པ་དང་། ད་ག་ནང་བཞིན་ད་གཞུང་གི་ལས་ཐོག་འོག་གི་ད་མིང་བྱང་ལ་ཡ་འགྱུར་བ་ཕྱིན་པ་དང་། དེ་འདྲའི་ད་འགྱུར་བའི་འཕེལ་རིམ་འདིའི་སྐོར་ལ་ཡ་འགྲེལ་བཤད་ཅིག་གནང་ནས་གང་ལྟར་ཚིག་ལ་མ་ལྟོས་དོན་ལ་རྟོན་ཞེས་འདི་གཙོ་བོ་གསུང་གི་འདུག་དེ་ཡིན་ན་ཡང་ད་འགྱུར་བ་འདིའི་ཐོག་ལ་ཡ་མང་ཚོགས་ནང་ལ་ད་ལྟའི་ཅིག་འདོད་བློ་མ་ཁེངས་པ་དང་། ད་ཅིག་འདིའི་ཐོག་ནས་ད་ཡང་ཅིག་ད་འདི་འགྱུར་བ་དེ་ག་རེ་ཅིག་བཏང་ཡོད་མེད་འགྲིག་མ་སོང་ཟེར་ཡས་ཀྱི་བསམ་ཚུལ་འདི་ད་ལྟའི་ཤུགས་ཆེན་པོ་འདུག་བྱས་ཡོད་བསྡད་པ་ཅིག་རེད་ཤག་ད་འདི་གནད་དོན་འདི་མང་ཚོགས་ལ་ཡ་ཅིག་གསལ་བཤད་དང་ལམ་སྟོན་གནང་ཡས་ལ་ཡ་ཅིག་བོད་མི་མང་སྤྱི་འཐུས་གཙོས་པའི་ད་ལས་ཀྱི་སྣེ་མོ་གཏོགས་པ་ཚོ་ལ་ཡ་འགན་འཁུར་དང་ཨ་ནི་ཅིག་རྣམ་པ་ཚོའི་ལས་འཆར་ཡིན་ནའི་འཆར་གཞི་དང་འདི་ག་འདྲ་རབ་ཅིག་དགོངས་པ་བཞེས་གནང་གི་ཡོད་ན། ད་ད་ལྟ་སྐབས་15པའི་གི་གྲོས་ཚོགས་ཚོགས་དུས་དང་པོ་དེ་ད་རིང་ནས་འགོ་ཚུགས་པ་རེད། དེ་ཡིན་དུས་སྤྱི་འཐུས་སྐབས་15པ་གསར་པ་ཕེབས་ཡོད་པ་སོང་ཙང་ནམ་རྒྱུན་འགྲོ་སྟངས་ཀྱི་ཐོག་ནས་སྤྱི་འཐུས་བདམས་ཐོན་བྱུང་དམ་བཅའ་ཕུལ། ཨ་ནི་ཚོགས་འདུ་ཉི་མ་གཅིག་གཉིས་གསུམ་བཞི་ག་ཚོད་ཚོགས་དགོས་ཡོད་ན་འདི་ཚོགས་བྱས། འདིའི་རྗེས་ལ་ཡ་སྤྱི་འཐུས་རྣམ་པ་ཚང་མ་ལོ་ཨ་ནི་ས་གནས་བགོ་བཤའ་བརྒྱབ་བྱས་ཨ་ནི་ས་གནས་མང་ཚོགས་ལ་ཡ་འཚམས་འདྲི་གཟིགས་སྐོར་ཅིག་ཆེད་དུ་ཕེབས་ཀྱི་ཡོད་རེད། ད་དེའི་སྐབས་ལ་ཡ་ད་རིང་གི་ཅིག་གི་ལོ་རྒྱུས་རང་བཞིན་གྱི་འགྱུར་བ་ཆེན་པོ་ཕྱིན་པའི་བྱུང་རིམ་དང་གྲོས་ཚོགས་ནས་ནང་ལོགས་ལ་ཡ་བགྲོ་གླེང་དང་ད་ཐག་གཅོད་ག་རེ་བྱུང་ཡོད་པ། ད་ག་ནང་བཞིན་ཅིག་ནི་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པའི་སྐབས་ལ་ཡ་ཨ་ནི་བགྲོ་གླེང་རིམ་པ་ག་ཚོད་བྱུང་ཡོད་མེད། ཕྱོགས་བསྡོམས་ཀྱི་བསམ་འཆར་ག་རེ་ག་རེ་ཡོང་ཡོད་མེད། ད་ག་ནང་བཞིན་ཅིག་ནི་ད་རེས་གྲོས་ཚོགས་འཕར་མ་འདིའི་ཐོག་ནས་གཏན་འབེབས་བྱེད་སྟངས། འོ་འདི་གའི་གི་བརྒྱུད་རིམ་ཆ་ཚང་ཅིག་ཨ་ནི་མང་ཚོགས་ལ་མར་གསལ་བཤད་གནང་དགོས་ཀྱི་ཡོད་རེད། འདི་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བ་རེད་བྱས་བྱས་འདུག་བཞག་བཞག་པའི་ཕན་ཐོགས་ཡ་ཡོད་མ་རེད། འདི་གའི་གི་བྱེད་དགོས་ཡ་གི་འགྱུར་བ་གཏང་དགོས་ཡ་གི་རྒྱུ་མཚན་དང་ད་ཚང་མ་ལོ་ཨ་ནི་མང་ཚོགས་ལ་ཡ་མ་གོ་མ་ཐོས་མེད་པ་དང་མང་ཚོགས་ལ་ཡ་ར་འཕྲོད་ཐུབ་པ་ཅིག་བྱེད་དགོས་ཡ་འདི་གལ་ཆེན་པོ་རེད། སྤྱི་བཏང་གི་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་ཡིན་པ་ཡིན་ནའི་ཚོགས་མི་ཚོ་ཡིན་པ་ཡིན་ནའི་ཚོགས་ཆུང་གཉིས་གཉིས་ལ་ཡ་ཚོགས་མི་རེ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 ་སྐོར་ར་བརྒྱབ་བྱས་ཨ་ནི་ཚོགས་ཆུང་ནང་ཡོད་པའི་གི་ཚོགས་མི་ཚང་མ་ལོ་ལ་ཡ་འགྲེལ་བཤད་མང་ཐག་ཆོད་བརྒྱབ་ཡོད་རེད། ཡིན་པ་ཡིན་ནའི་ད་དུང་ཅིག་ད་བཙན་བྱོལ་བོད་གཞུང་ཟེར་ག་ད་བོད་གཞུང་ཟེར་ཡ་ཅིག་འདི་མིང་འདི་དགོས་ཀྱི་ཡོད་པའི་གི་ཚོར་བ་དེ་མང་ཚོགས་ནང་ལོགས་ལ་ཡོད་རེད། འགོ་ཁྲིད་ནང་ལོགས་ལ་ཡོད་རེད། ད་འདི་འགྱུར་བ་བཏང་ཡ་དེ་རྒྱལ་བ་རིན་པོ་ཆེ་དང་བཀའ་ཤག་དང་སྤྱི་འཐུས་ཚོགས་གཙོ་གཞོན་དང་དེ་ཚོས་ཞེ་པོ་ཅིག་འགྱུར་བ་བཏང་ཡ་ལ་ཡ་དགའ་པོ་བྱས་བྱས་བྱས་བཞག་པའི་གནས་སྟངས་མ་ཡིན་པ་དེ་ཁོ་རང་བཞིན་གྱིས་གསལ་པོ་རེད། མ་འོངས་པ་དཀའ་ངལ་འཕྲད་སྲིད་པའི་གི་དཔེར་ན་ན་ཚ་ལ་མ་སོང་ནས་རྟགས་འདྲ་བོ་དེ་ད་ལྟ་ཐོན་ཡོང་གི་ཡོད་དུས་ཙམ་པ་ཨ་ནི་དེ་གའི་དེ་དཀའ་ངལ་འཕྲད་སྲིད་པའི་གི་གནས་སྟངས་གཅིག་ནས་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཨ་ནི་ད་ལྟ་འགྱུར་བ་བཏང་ཡ་ཡིན་བཏང་པ་འདི་ད་ད་ནང་རིན་པོ་ཆེ་གིས་གྲོས་ཚོགས་ནང་ལ་གསལ་བཤད་གནང་བ་རེད། དེའི་སྔོན་ལ་ཅིག་སྤྱི་ཟླ་3པའི་གྲོས་ཚོགས་སྐབས་ལ་ཡིན་ནའི་དཔལ་ལྡན་བཀའ་བློན་ཁྲི་པ་རིན་པོ་ཆེ་མཆོག་གིས་ཨ་ནི་ཅིག་ཞོར་ལ་ཡ་འགྱུར་བ་བཏང་དགོས་ཡག་གི་གནས་སྟངས་འདི་ཚོ་ཐོག་ལ་འགྲེལ་བཤད་བསྐྱོན་ཡོད་རེད། དེ་ཡོད་དུས་ཙམ་པ་ལ་ཡ་ད་ཁ་ཅིག་ལ་ཡ་འདི་འགྲེལ་བཤད་ག་ཚོད་ཞུས་པ་ཡིན་ནའི་ཟུག་ཡ་མེད་པའི་གནས་སྟངས་ཤིག་འདུག་ག་རེ་ཟེར་ན་འདི་ཚོ་མང་ཆེ་ཅིག་སེམས་ཀྱི་ཚོར་བ་དང་འབྲེལ་བ་ཡོད་པ་ཅིག་ད་ལྟ་ང་ཚོ་དེ་རྒྱུ་མཚན་གྱི་ཐོག་ནས་འགྲོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་ཙམ་པ་རྩ་བའི་གི་མ་ང་ཚོ་ཅིག་ག་ཚོད་རེད་དེ་འདྲའི་འགྱུར་བ་བཏང་ཡ་གི་འདོད་པ་མེད་རེད་དེ། དངོས་ཡོད་གནས་སྟངས་མང་པོ་ཅིག་ལ་བལྟས་བྱས་མ་འོངས་པ་དེ་འདྲ་དེ་འདྲ་ཡོང་སྲིད་པ་རེད་ཤག་དེ་ཡོང་སྲིད་པ་རེད་ཤག་ཟེར་ནས་ད་ལྟ་ང་རང་ཚོའི་ངོས་ནས་བྱས་པ་ཡིན་ན་ད་མ་འོངས་པ་དེ་འདྲའི་དངོས་གནས་དཀའ་ངལ་ཅིག་འཕྲད་པ་ཡིན་ན། ཅིག་བཙན་བྱོལ་བོད་གཞུང་རྒྱབ་ཆོག་གི་མ་རེད་ཟེར་དེ་ནས་དཀའ་ངལ་ཞིག་འཕྲད་པ་ཡིན་ན་དེའི་སྐབས་ལ་ང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ངས་ཁ་སང་མང་ཚོགས་ལ་ཞུ་ཡ་བྱུང་། རླུང་འཕྲིན་ཁག་ཁ་ཤས་ཅིག་ལ་ཞུས་པ་ཡིན། ད་ད་ལྟའི་གི་ང་ཚོ་འགྱུར་བ་བཏང་མ་ཐུབ་པའི་གནས་སྟངས་ཅིག་ཕྱིན་པ་ཡིན་ན། དེའི་སྐབས་ཀྱི་བཀའ་ཤག་དང་དེའི་སྐབས་ཀྱི་སྤྱི་འཐུས་ཚོ་ཤེས་ཀྱི་ཡོད་རེད་དེ་གང་ཡང་བྱས་ཡོད་མ་རེད། ད་ད་ལྟ་ང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཞིག་འཕྲད་ཀྱི་འདུག་བ་ཟེར་ཡག་གི་གནས་སྟངས་ཅིག་སླེབས་མ་སྲིད་པ་མ་རེད། དེ་ཡིན་དུས་ཙམ་ད་རིང་འགྱུར་བ་བཏང་ཐུབ་ན་ནི་ཡག་ཤོས་རེད། བཏང་མ་ཐུབ་པ་ཡིན་ན་ཨ་ནི་དེའི་གི་སྐད་ཆ་འདི་ད་བཤད་ས་ལྷག་གི་མ་རེད་ད་ཟེར་ནས་ དེ་འདྲའི་འགྲེལ་བཤད་བྱེད་ཡ་བྱུང་། དེ་ཡིན་དུས་ད་རིང་མང་ཚོགས་ནང་ལ་ཡ་ཨ་ནི་འགྲེལ་བཤད་རྒྱབ་ཡ་དེ་ཆེད་དུ་སྤྱི་འཐུས་རྣམ་པ་ཚང་མ་ས་གནས་ས་བགོས་བྱས་རྗེས་ད་བོད་མིའི་འདུས་སྡོད་ས་གནས་ག་བ་ཡིན་པ་ཡིན་ནའི་དེ་འགྲེལ་བཤད་རྒྱག་དགོས་ཡ་དང་། ཨ་ནི་ཡོ་རོབ་དང་ཨ་མི་རི་ཀ་ཡིན་པ་རེད་བྱས་ན། བྱང་ཨ་མི་རི་ཀ་ཡིན་པ་ཡིན་ན་སྤྱི་འཐུས་རྣམ་པ་ཚོ་དཔེ་མི་སྲིད་འགན་བཞེས་གནང་གི་འདུག་འགྲེལ་བཤད་རྒྱག་ཡའི་སྐོར་ལ་ཡ་སང་ཉིན་ཡང་བསྐྱར་བཀའ་བློན་ཁྲི་པས་ཀྱི་གྲོས་ཚོགས་ནང་ལོགས་ལ་ཡ་འདིའི་སྐོར་ལ་ཡང་གསལ་བཤད་བྱེད་སྟངས་སྐོར་ལ་བཀའ་ཤག་གི་གསལ་བཤད་ཅིག་གྲོས་ཚོགས་ནང་ལོགས་ལ་གནང་ཡག་གི་བང་ཅིག་བསྒྲིགས་བཞག་ཡོད་རེད། དེ་ཡིན་དུས་མང་ཚོགས་ནང་ལོགས་ལ་རྩ་བའི་གི་སེམས་ཀྱི་ཚོར་བ་དང་འབྲེལ་བ་ཡོད་པའི་གི་གནད་དོན་གལ་ཆེན་པོ་འདི་ཏན་ཏན་བསམ་ཚུལ་ཡོད་རེད། དེ་ཡིན་པ་ཡིན་ན་དེ་ཚོའི་ད་དགག་དགོས་རྒྱུ་མཚན་ག་རེ་ཡིན་པ་དེ་ག་དེ་རིམ་པས་གསལ་པོ་ཞིག་ཆགས་བྱས། མང་ཚོགས་ཡིན་ནའི་བློ་བདེ་པོ་ཞིག་ད་གིན་རིན་པོ་ཆེས་བཀའ་གནང་བ་ནང་བཞིན་རེད། གང་ལྟར་དོན་ལ་བལྟས་བྱས་ཚིག་ལ་མ་བལྟས། ནང་དོན་གྱི་ང་རང་ཚོ་བོད་མིའི་སྒྲིག་འཛུགས་ལབ་ཀྱི་ཡོད་ན་རེད། བཙན་བྱོལ་བོད་གཞུང་ལབ་ཀྱི་ཡོད་པ་ཡིན་ན་རེད། དེ་ང་རང་ཚོ་བོད་གཞིས་བྱེས་གཉིས་ཀྱིས་མཚོན་པའི་གི་གཞུང་གཅིག་ཡིན་པ་དེ་ང་རང་ཚོས་བཟོ་དགོས་ཀྱི་ཡོད་རེད། ད་གིན་རིན་པོ་ཆེས་གྲོས་ཚོགས་ནང་གསུངས་བཞག་པ་དེ་ཁྱེད་རང་ཚོ་སྙན་སྒྲོན་གནང་སོང་ང་། དེ་འདི་ཤེས་པ་ཡིན་ན། ཁྲིམས་ཀྱི་ག་རེ་ཟེར་རེད། གནས་བབ་ཅིག་ཡོང་ཡ་དེ་མི་མང་གི་མངོན་འདོད་དང་མི་མང་གི་རེ་བ་བསྐང་ཐུབ་ཡ་བྱས་དེ་གལ་ཆེན་པོ་རེད། དེ་ཡིན་དུས་ངས་ད་ཡང་སེ་ཡང་སེ་ཞུས་ཚར་བ་ཡིན། ད་ལན་འགྱུར་བ་འཕོ་འགྱུར་ཆེན་པོ་ཅིག་རྒྱལ་བ་རིན་པོ་ཆེ་རྒྱལ་ཁབ་ཀྱི་དབུ་ཁྲིད་དང་ཨ་ནི་གཞུང་གི་འགན་འཛིན་མ་གནང་ཡ་གི་ཐག་གཅོད་ནན་པོ་གནང་ཡོད་པ་ནང་བཞིན་བྱས་ནས་མིང་ལ་ང་ཚོ་འགྱུར་བ་ཏོག་ཙམ་ཅིག་བཏང་དགོས་ཐུག་ཡོད་རེད་དེ། དོན་ལ་ཡང་ང་རང་ཚོ་ནང་ཅིག་བོད་ནང་ཡོད་མཁན་བོད་མི་ཚོ་ཡོད་པ་ཡིན་ནའི་རྡ་རམ་ས་ལ་ཡོད་མཁན་སྒྲིག་འཛུགས་དེ་ང་རང་ཚོ་གཞུང་ཡིན་བསམ་བསམ་ཞིག་དང་། བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་རྡ་རམ་ས་ལ་ཡོད་མཁན་རྡ་རམ་ས་ལ་སྒྲིག་འཛུགས་དེ་ང་ཚོའི་གཞུང་ཡིན་བསམ་པའི་གི་བསམ་བློ་འདི་འཁྱེར་བའི་ཐོག་ནས་ཨ་ནི་གཞུང་ཅིག་ག་ཚོད་རེད། མི་མང་གི་འོས་འདེམས་བྱས་པའི་འགོ་ཁྲིད་ཚོའི་ལས་ཀ་བྱེད་སྟངས་དེ་ཨ་ནི་མི་མང་གི་རེ་བ་དང་ཅིག་མངོན་འདོད་ག་རེ་ཡོད་པ་དེ་བསྐང་ཐུབ་པ་བྱས་པ་ཡིན་ན་ཨ་ནི་རང་བཞིན་གྱིས་ང་ཚོ་ཚང་མ་ཅིག་འགྲིག་འགྲོ་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་རེད། ད་ང་རང་ཚོ་ངོས་ནས་ང་རང་ཚོ་ལྟ་སྟངས་ལ་ཡ་འགྱུར་བ་འདྲ་བོ་ཞེ་པོ་ཕྱིན། དེར་འགྲེལ་བཤད་འདྲ་བོ་ཞིག་མང་པོ་ཞིག་རྒྱག་དགོས་བསྡད། ཨ་ནི་གནས་ཚུལ་ཆེན་པོ་འདྲ་བོ་ཞེ་པོ་ཞིག་བཟོས་ཅིག་བྱས་པ་ཡིན་ན་དེ་ང་རང་ཚོ་ལ་གནོད་ཡ་མ་གཏོགས་ཅིག་ཕན་ཡ་གང་ཡང་ཡོད་མ་རེད་པ། ལགས་སེ། དེ་ནས་ཚོགས་གཙོ་ལགས། ད་ད་རེས་ཀྱི་འགྱུར་བ་དེ་ནས་འགྱུར་བ་ཆེ་ཤོས་ད་འདི་ཁོང་ཚོ་ནང་བཞིན་བཅའ་ཁྲིམས་དོན་ཚན་19་པ་འདིའི་ནང་ནས་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་བཅའ་ཁྲིམས་ཀྱི་མཚན་གནས་མཛད་འཕྲིན་སྐུ་དབང་དེ་གས་དེ་བཀའ་བློན་ཁྲི་པ་དང་ཨ་ནི་ད་དེ་མིན་ད་གཞུང་གི་སྡེ་ཚན་གཞན་དག་ལ་ཡ་ད་ག་འདྲ་ག་འོས་པ་དེ་ལ་ད་ག་སོགས་སྐོར་ད་ཅིག་གཏན་འབེབས་གནང་ནས་འདུག་བྱས་ཡོད་རེད། ད་དོན་ཚན་དང་པོ་གསར་འཇུག་གནང་ཡས་ཀྱི་དགོས་དོན་གཙོ་བོ་འདི་ཐོག་མ་ནས་མི་མང་པོ་ཅིག་བསམ་བློའི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་ཀྱི་ཐུགས་འགན་མ་བཞེས་པ་ཡིན་ན། གོང་དང་ཚོགས་གཙོ་གསུངས་པ་ནས་བྱས་ནས་བོད་རྒྱ་གྲོས་མོལ་གཙོས་པའི་གནད་དོན་མང་པོ་ཅིག་ལ་ཡ་དཀའ་ངལ་འཕྲད་ཀྱི་རེད་ཅེས་བསམ་ཚུལ་འདི་གི་རྒྱུ་མཚན་ལ་བརྟེན་ནས་ད་ཕལ་ཆེར་བཅའ་ཁྲིམས་ནང་ལ་ཡ་དོན་ཚན་དང་པོ་གསར་འཇུག་གནང་ཡས་ཀྱི་ཐོག་མའི་ཅིག་རྣམ་པ་ཚོའི་འགྲེལ་བཤད་རྒྱག་སྟངས་དང་དེ་གས་བྱས་ན་དེ་འདྲས་ཆགས་བསྡད་པ་ཡིན། ད་ད་ལྟ་བཅའ་ཁྲིམས་བསྐྱར་བཅོས་ཟིན་པའི་འདི་ནང་ལ་ཡ་ཅིག་ཚིག་ཟིན་ལ་ཡ་འདུག་ཅེས་ང་ཚོས་མར་བལྟས་པ་ཡིན་ན། བཀའ་ཤག་གིས་བསྐོ་འཛུགས་བྱས་པའི་སྐུ་ཚབ་དོན་གཅོད་དང་དམིགས་བསལ་སྐུ་ཚབ་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་མཚན་གནས་བསྩལ་རྒྱུ་ཞེས་ད་ཚིག་དེ་དེ་འདྲས་ཅིག་འཁོད་གནང་བཞག་དེ་ལས་ང་ཚོས་འདུག་ཅེས་གོ་བ་ལེན་སྟངས་བྱས་པ་ཡིན་ན་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་ད་ལྟ་མ་འོངས་པ་ལ་ཡ་ཕྱི་རྒྱལ་དོན་གཅོད་ཚོ་ཡིན་ནའི་རེད། དམིགས་བསལ་སྐུ་ཚབ་དེ་གས་དེ་བཀའ་ཤག་ནས་བསྐོ་བཞག་གནང་བ་ཅིག་མ་གཏོགས་ཅིག་གིས་སྐྱབས་མགོན་རིན་པོ་ཆེ་ཐད་བསྐོ་བཞག་གནང་བའི་མི་སྣ་ཅིག་ཧ་ལམ་ད་ཕལ་ཆེར་ལེའུ་དེ་མཚམས་ཆད་པའི་བཟོ་འདྲ་པོ་ཅིག་གི་གནས་སྟངས་ཅིག་ང་ཚོས་གོ་བ་ལེན་སྟངས་ཅིག་དེ་འདྲ་ཅིག་གོ་བ་ཡོང་བསྡད་ཀྱི་འདུག་ཨ་ནི་ཁོ་སྐྱབས་མགོན་རིན་པོ་ཆེ་ད་ཅིག་མཚན་བེད་སྤྱོད་བཏང་ན་འགྲིག་བསྡད་པའི་གནས་སྟངས་འདྲ་པོ་ཅིག་དེ་ཙང་ནས་ད་མ་འོངས་པ་ལ་ཡ་ད་ཅིག་རྒྱལ་སྤྱིའི་ནང་ལ་ཡ་བོད་དོན་གྱི་ལས་དོན་ལས་འགུལ་སྤེལ་ཡིན་ནའི་རེད། བོད་རྒྱ་འབྲེལ་མོལ་གྱི་གནས་ཚུལ་ཡོད་འདི་གས་འདི་གང་ག་ལོ་ད་བཀའ་བློན་ཁྲི་པ་དང་འོས་འདེམས་གནང་བའི་ད་དབུ་ཁྲིད་ཚོའི་འགན་འཁྱེར་ཡིན་ཙང་འདིའི་ཐོག་ལ་ཡ་རྣམ་པ་ཚོ་ལ་ཡ་ད་ཅིག་གདོང་ལེན་གནང་དགོས་ཀྱི་དཀའ་ངལ་ཆེ་ཤོས་གནས་ཚུལ་ཅིག་ག་རེ་ཆགས་ཀྱི་རེད། མ་འོངས་པ་ལ་འདི་གསལ་ཁ་དོད་དུ་འགྲོ་ཡས་ཀྱི་ལམ་ཁ་འདྲ་པོ་ཅིག་ག་རེ་ཡོད་རེད་དགོངས་ཀྱི་འདུག་ཐོག་མའི་ཟིན་བྲིས་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དང་ཨ་ནི་སྤྱི་བཏང་དང་ཨ་ནི་སྐུ་ཚབ་དམིགས་བསལ་སྐུ་ཚབ་དེ་ཚོ་བསྐོ་བཞག་གནང་ཡ་བྱས་ནས་འདི་འཁོད་བསྡད་ཡོད་རེད། དེ་ཡ་གཞུང་དབང་རྒྱལ་ཡོངས་ཚོགས་ཆེན་འཚོགས་པའི་སྐབས་ལ་ཨ་ནི་ད་ག་རང་གནས་པ་རེད། ཨ་ནི་རྗེས་ལ་གཞུང་དབང་རྒྱལ་ཡོངས་ཚོགས་ཆེན་གྲུབ་རྗེས་ང་ཚོ་ཕོ་བྲང་ལ་ཡ་བཅར་བྱས་སྙན་སེང་ཞུས་པའི་སྐབས་དེ་རྒྱལ་བ་རིན་པོ་ཆེས་འདི་གསལ་པོ་ཞེ་པོ་ཞིག་བཀའ་གནང་སོང་། དེ་དོན་གཅོད་བསྐོ་བཞག་བྱས་ཚུལ་ད་ངས་བྱེད་དགོས་རྩ་བ་ཉིད་ནས་ཡོད་མ་རེད། ད་དབང་ཆ་ཆ་ཚང་རྩིས་སྤྲད་ཚར་དུས་ཙམ་པ་ལ་ཡ་བཀའ་བློན་ཁྲི་པ་དང་བཀའ་ཤག་གིས་བསྐོ་བཞག་བྱེད་དགོས་བཟོ་དགོས་ཀྱི་རེད་ཟེར་ནས་འདི་བཀའ་གནང་སོང་། ད་ག་ནང་བཞིན་གྱི་ཚོགས་ཆེན་གྱི་ཚོགས་བཅར་བ་ཚོ་ལ་བཀའ་སློབ་གནང་པའི་སྐབས་ལ་དེ་གསལ་པོ་ཞེ་པོ་ཅིག་བཀའ་གནང་བ་རེད། ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གི་མཚན་དེ་བེད་སྤྱོད་ཆོག་ཡ་དེ་གནད་འགག་ཆགས་བསྡད་ཡོད་རེད། དཔེར་ན་ལྡི་ལི་དོན་གཅོད་འདྲ་པོ་ཞིག་ལྟ་བུ་ཞིག་ན་ལྡི་ལི་དོན་གཅོད་ལ་ཡ་ཨ་ནི་ ད་ལྟ་Bureau of His Holiness the Dalai Lama ཟེར་ཡ་ཚོ་མ་གནས་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་རྒྱ་གར་གཞུང་དང་འབྲེལ་བ་བྱེད་ཡ་དེ་རང་བཞིན་གྱིས་ཁག་པོ་ཆགས་བསྡད་ཡོད་རེད། ད་དེ་ཚོའི་གནད་འགག་འདྲ་བོ་དེ་ཚོ་ཅིག་གཞི་ལ་བཞག་པའི་ཐོག་ནས་དོན་གཅོད་བསྐོ་གཞག་བྱེད་ཡ་དེ་ཨ་ནི་བཀའ་བློན་ཁྲི་པའི་གི་དང་བཀའ་ཤག་གི་ཐག་གཅོད་བྱས་བསྐོ་གཞག་གནང་ཡ་བྱས། ལས་དོན་གྱི་ཐོག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ག་འདྲ་ཡིན་པ་ཡིན་ནའི། ད་ལྟ་རྒྱ་གར་ལ་ཡོད་པ་དང་རྒྱལ་སྤྱིའི་ནང་ལོགས་ལ་ཡ་ད་དོན་གཅོད་ཁག་ཡོད་པ་དེ་གའི་དེ་གི་དེ་ཡང་མཛད་འགན་མུ་མཐུད་ནས་བཞེས་དགོས་ཀྱི་ཡོད་རེད། ང་ཚོའི་བོད་རྒྱལ་ཁབ་ཀྱི་ད་ལྟའི་འདི་ནང་བྱས་པ་ཡིན་ན། འདི་ག་ཚོད་རེད། དོན་ཚན་དང་པོ་ནང་བཞིན་བྱས་པ་ཡིན་ན་དེའི་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་བོད་པའི་གི་ད་ཆབ་སྲིད་དང་བོད་པའི་གི་རྩ་དོན་གྱི་ཐོག་ལ་ཡ་ལས་ཀ་བྱས་སྒང་ལ་སྤུངས་དགོས་ཀྱི་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་གསལ་པོ་རེད། ཞེ་པོ་ཅིག་བཀའ་གནང་སོང་། ད་དབང་ཆ་གཞན་པ་ཚང་མ་མར་བཞག་བྱས་ཡང་དོན་གཅོད་བསྐོ་ཡ་དེ་བཞག་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མེད་པའི་གི་ མ་རེད། ནས་ཁོང་དེ་ངས་བཀའ་འདྲི་ཞུ་ཡ་ད་བྱས་ཙང་འགྱུར་བ་ཆེན་པོ་འདི་ཕྱིན་པའི་རྗེས་ལ་ཡ་ད་གང་ལྟར་རྒྱལ་སྤྱིའི་ནང་ལ་ཡ་བོད་དོན་གྱི་ལས་འགུལ་སྤེལ་ཡ་དང་བོད་རྒྱ་འབྲེལ་མོལ་གྱི་གནད་དོན་འདི་གའི་འདི་གང་ག་ད་གང་ལྟར་བཀའ་བློན་ཁྲི་པ་དང་ད་སྤྱི་འཐུས་ཚོགས་གཙོ་ཡིན་ནའི་ད་སུ་ལ་ཡ་ད་འགན་དབང་ཡོད་ན་ད་དེ་ཚོས་འགན་དབང་བཞེས་དགོས་གནད་དོན་ཆགས་དུས་ཙང་ནས། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་ཐུགས་འགན་བཞེས་པ་ནང་བཞིན་གྱི་གནས་སྟངས་ཅིག་བྱས་ན་ཆགས་མི་སྲིད་པ་རེད། མ་ཆགས་ཡས་ཀྱི་གནས་སྟངས་ཅིག་ཆགས་ཡས་ཀྱི་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཐོག་ལ་ཡ་རྣམ་པ་ཚོ་ལ་ཡ་འགན་འཁུར་ཆེ་རུ་དང་གདོང་ལེན་གནང་དགོས་ཡས་ཀྱི་ད་ཅིག་ལས་དོན་ག་རེ་ག་རེ་ཡོང་གི་རེད་དགོངས་ཀྱི་ཡོད་ན། ད་འདི་རང་བཞིན་གྱི་རེད། ད་རྒྱལ་བ་རིན་པོ་ཆེ་ཡང་རྦད་དེ་རྒྱལ་བ་རིན་པོ་ཆེ་གི་དཔེར་ན་རྒྱལ་སྤྱིའི་ནང་ལོགས་ལ་ཡ་ཅིག་རྒྱལ་ཁབ་དབུ་ཁྲིད་མཇལ་ཡ་དང་ཆེ་མཐོའི་མི་སྣ་ཚོ་མཇལ་ཡ་ཚོ་མཚམས་འཇོག་གནང་གི་ཡོད་མ་རེད། དེ་ཡིན་ཙང་དོན་ཚན་གསུམ་པའི་ནང་ལོགས་ལ་འདི་གསལ་པོ་བྱས་ནས་བཀོད་བཞག་ཡོད་རེད། བོད་མིའི་སྒྲིག་འཛུགས་དང་ཨ་ནི་བོད་མིའི་གི་ད་སྐུ་ཚབ་ལྟ་བུ་བྱས་བྱས་རྒྱལ་སྤྱིའི་གི་མི་སྣ་མཇལ་འཕྲད་གནང་ཡ་ཚོ་ཁོ་རང་འཇགས་ཡོད་རེད། ཡིན་པ་ཡིན་ནའི། བཀའ་མོལ་གནང་ཡ་དང་དེ་ཚོ་གྲངས་ཀ་དེ་མང་ཆེ་ཅིག་ཨ་ནི་མང་གཙོའི་འགྲོ་ལུགས་གཞིར་བཟུང་བྱས་ནས་བཀའ་ཤག་དང་ཅིག་སྲིད་བྱུས་ཚོ་ཡིན་ན་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་བྱས་བཞག་པ་གཞིར་བཟུང་ཅིག་གིས་གནང་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་བཀའ་བློན་ཁྲི་པ་དང་བཀའ་ཤག་ཨ་ནི་ཕྱི་དྲིལ་བཀའ་བློན་གསུང་གི་ཡིན་ནའི་རེད། ཕྱི་དྲིལ་བཀའ་བློན་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བཀའ་བློན་ཁྲི་པ་དང་ཕྱི་དྲིལ་བཀའ་བློན་བཀའ་ཤག་ཡོངས་རྫོགས་ད་ནང་བཞིན་སྤྱི་འཐུས་ཚོགས་གཙོ་གཞོན་དང་རྒྱུན་ལས་སྤྱི་འཐུས་རྣམ་པ་ཚོ་ཚང་མ་ལོག་ལ་ཡ་ད་རྒྱལ་སྤྱིའི་ནང་ལོགས་ལ་སྔར་དང་མི་འདྲ་བའི་གི་ལས་འགུལ་ཤུགས་ཆེར་སྤེལ་དགོས་ཡ་དང་ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་མི་མང་ཐུག་དགོས་ཡ་དང་བོད་དོན་འགྲེལ་བཤད་རྒྱག་དགོས་ཡ་དང་རྒྱབ་སྐྱོར་འཚོལ་ཡ་དང་དེ་ཚོ་ཐོག་ད་སྔོན་མ་དང་མ་འདྲ་བའི་གི་ང་ཚོ་ཤུགས་ཆེ་ཞིག་བྱེད་དགོས་ཀྱི་རེད། ང་དཔེར་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་བར་དུ་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡང་འགན་འཁྱེར་དགོས་ཡ་དེ་གྲོས་ཚོགས་འཐུས་མི་མཉམ་དུ་འབྲེལ་བ་བྱེད་ཡ་དེ་འགན་གཙོ་བོ་ཞིག་འཁྱེར་དགོས་ཀྱི་རེད། འདས་པའི་ལོ་ཁ་ཤས་ནང་ལོགས་ལ་ཡང་ང་ཚོས་ག་ཐུབ་ཐུབ་ཅིག་རྒྱལ་སྤྱིའི་ནང་ལོགས་ཕྱིན་བྱས་གྲོས་ཚོགས་འཐུས་མི་ཕར་མཇལ་ཡ་བྱས་འགྲེལ་བཤད་ཞུ་ཡ་དང་དེ་གའི་ཚོགས་འདུ་ཚོ་ཆེན་པོ་ཚོ་ནང་ལ་ཡང་བཅར་བྱས་འགྲོ་ཡ་དང་ཡང་ང་རང་ཚོའི་ངོས་ནས་གོ་སྒྲིག་ཞུ་དགོས་ཡ་དཔེར་ན། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་ལྔ་པ་རོམ་ལ་ཡ་2009ལ་ཡ་འདུག་སེ་གོ་སྒྲིག་ཞུས་པ་རེད། ད་ནང་བཞིན་བྱས་ནས་ད་རྗེས་མ་དུ་བ་ཡང་ད་ལྟ་ལོ་རྗེས་མ་གོ་སྒྲིག་ཞུ་དགོས་ཡ་གི་བང་རིམ་ཚོ་ད་ལྟ་ནས་སྒྲིག་བསྡད་ཀྱི་ཡོད་རེད། ད་ནང་བཞིན་ཡང་ཚུར་གྲོས་ཚོགས་འཐུས་མི་ཚོ་རྡ་རམ་ས་ལ་ལ་གདན་འདྲེན་ཞུ་ཡ་དང་ལ་སོགས་པའི་ད་དེ་ཚོ་གྲངས་ཀ་དེ་ལས་འགུལ་ང་ཚོ་ཏན་ཏན་ཤུགས་ཆེ་རུ་གཏང་དགོས་ཡོད་རེད། ལགས་སེ། དེ་ནས་འདི་བར་དུ་དེ་ལ་ཡ་ཕལ་ཆེར་ང་ཚོ་ལས་རིམ་གཟིགས་མཁན་དང་གསན་མཁན་ཚོས་ཞལ་པར་འདུག་བྱས་འབྱོར་བསྡད་ཀྱི་འདུག་ཞལ་པར་ཞུ་ཡས་དེ་འགོ་འཛུགས་ཞུ་གི་ཡིན། ཨ་ནི་ཞལ་པར་གནང་མཁན་ཚོས་བཀའ་འདྲི་གནང་ཡས་ཡིན་ན་ཅིག་དོན་དག་དེ་གསལ་པོ་ཅིག་དང་ཨ་ནི་དགོངས་འཆར་ཡོད་ན་དགོངས་འཆར་སྙིང་བསྡུས་ཅིག་གསུང་རོགས་གནང་། ཡང་འདི་ད་རིང་གྲོས་གཞི་དང་འབྲེལ་བ་ཡོད་མ་གཏོགས་ཅིག་གིས་དེ་འདྲའི་མ་གསུང་རོགས་ཞུ་གི་ཡིན། དང་པོ་དེ་རྡ་རམ་ས་ལ་ནས་བསྟན་པ་ལགས་གསུང་རོགས་གནང་། ཐོག་མ་ལ་ཚོགས་གཙོ་མཆོག་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་ཆབས་ཅིག་ངས་འདི་དྲི་བ་དེ་མདོར་བསྡུས་ཅིག་ཡིན། ཨ་ནི་ད་རྒྱལ་བ་རིན་པོ་ཆེ་གིས་བགྲེས་ཡོལ་ཞུས་པའི་རྗེས་ལ་ཨ་ནི་ད་ཅིག་ང་ཚོས་ཨ་ནི་དམངས་གཙོ་ཀ་བ་གསུམ་ལབ་ཡ་དེ་ད་ཨ་ནི་དེ་ནས་ཅིག་ད་ཨ་ནི་སོ་སོ་ལ་ཅིག་བགྲེས་ཡོལ་རྒྱལ་བ་རིན་པོ་ཆེ་གིས་ཐུགས་འགན་མ་བཞེས་ཀྱི་སྐབས་ལ་ཨ་ནི་ཅིག་སོ་སོས་འདི་འཇོན་ས་རེད། ད་ཅིག་འདི་བྱས་ན་ང་ཚོ་ཅིག་འཇོན་ཡག་གི་ཅིག་ནུས་པ་དང་ཨ་ནི་ཅིག་སྤོབས་པ་འདྲ་བོ་འདི་འདྲ་ཅིག་ཡོད་བསམ་ཡག་གི་ཨ་ནི་ད་ཅིག་སྤོབས་པ་འདྲ་བོ་ག་གམ་ཟིག་ཡོད་ལབ་འདི་ཐུགས་རྗེ་ཆེ། ལགས་སེ། ཚོགས་གཙོ་སྤེན་པ་ཚེ་རིང་ལགས། དགོངས་འགལ་མེད་པ་ཅིག་ང་དུས་ཚོད་ཏོག་ཙམ་མང་ཕུལ་ཡོད་དོན་དག་ལ་ཡ་བཀའ་ལན་འདི་གའི་ཏོག་ཙམ་ཐུང་ཐུང་གནང་ཡས་ཀྱི་འབད་བརྩོན་གནང་རོགས་ཞུ་གི་ཡིན། སྤེན་པ་ཚེ་རིང་ལགས་གསུང་རོགས་གནང་། ལགས་སོ། ད་སྤོབས་པ་ཆེན་པོ་དེ་འདྲའི་སྤོབས་པ་ཆེན་པོ་དེ་འདྲའི་ད་ཁག་པོ་རེད། ད་ཡིན་ནའི་གདེང་ཚོད་དེ་ཅིག་ག་ཚོད་ཐུབ་ཐུབ་ཀྱི་ད་སོ་སོའི་གི་འཇོན་ཐང་དང་ཉམས་མྱོང་ད་འདས་པའི་ལོ་གཉིས་གསུམ་གཉིས་དང་ཕྱེད་ཀ་ཅིག་ང་ཚོགས་གཙོ་བྱས་པ་རེད། དེའི་སྐབས་ལ་ང་ཚོ་ག་ཚོད་ཐུབ་ཐུབ་ཅིག་གི་རྒྱལ་སྤྱིའི་ནང་ལོགས་ལ་ཡ་ཅིག་གྲོས་ཚོགས་འཐུས་མི་ཐུག་ཡ་རེད། ཕྱི་སྲིད་ལས་ཁུངས་མི་ཐུག་ཡ་རེད། ད་འདི་འདྲའི་མང་པོ་ཅིག་གིས་བྱས་བསྡད་ཡོད་རེད། དེ་ཡིན་ཙང་ཉམས་མྱོང་དེ་གའི་དེ་གཞི་བཅོལ་བའི་ཐོག་ནས་མ་འོངས་པ་དེ་གའི་རིགས་དེ་ཤུགས་ཆེ་ཅིག་བྱེད་དགོས་བསམ་ཡག་གི་གདེང་ཚོད་འདྲ་པོ་དེ་བྱས་པ་ཡིན་ནའི་འཇོན་གི་རེད་བསམ་བསམ་ལ་གདེང་ཚོད་འདྲ་པོ་ཅིག་ཡོང་གི་འདུག་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་དང་བསྡུར་བ་ཡིན་ན་ང་ཚོས་ད་བྱེད་ཡ་དེ་རྩ་བ་ཉིད་ནས་ད་ཅིག་ཡོང་ཐུབ་ཡ་མེད་རྒྱུ་རེད། དེ་འགྲན་བསྡུར་བསྡུར་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ད་ལྟ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཕྱི་རྒྱལ་དུ་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་འགོ་ཁྲིད་མི་སྣ་ཚོ་མཇལ་བྱེད་ཀྱི་རེད། ཡིན་ནའི་ང་ཚོའི་ངོས་ནས་བྱེད་ཐུབ་ཡ་གི་ད་བཀའ་བློན་ཁྲི་པ་བདམས་ཐོན་བཀའ་བློན་ཁྲི་པ་གི་དགུང་ལོ་ཆུང་ཆུང་དང་ད་རྒྱལ་སྤྱིའི་ནང་ལ་ཡ་ལུང་པ་མང་པོ་ཞེ་པོ་ཅིག་ལ་ཕྱིན་བྱས་མི་སྣ་མང་པོ་ཅིག་མཇལ་འཕྲད་བྱས་པའི་ཉམས་མྱོང་ཡོད་རེད། དེ་ཡིན་ཙམ་པ་ང་ཚང་མས་ཀྱི་ཧ་རུ་བུ་རུ་བྱས་བྱས་ཨ་ནི་སྤྱི་འཐུས་རྒྱུན་ལས་ནང་ལོགས་སྤྱི་འཐུས་ནང་ལོགས་ལ་ཡིན་པ་ཡིན་ནའི་འཇོན་མཁན་དཔེ་མང་པོ་ཡོད་རེད། ད་ལྟའི་བདམས་ཐོན་སྤྱི་འཐུས་གསར་པ་དེ་ཚོ་ཡིན་ནའི་ད་ང་ཚོས་དེ་འདྲས་བྱེད་དགོས་ཀྱི་འདུག་དེ་འདྲས་བྱེད་དགོས་ཀྱི་འདུག་ཟེར་ཡ་སྐད་ཆ་མང་པོ་ཞིག་ཡོང་གི་འདུག་དེ་ཡིན་དུས་སང་ཉིན་ཞོགས་ཀས་ང་ཚོ་སྤྱི་འཐུས་ནང་ཁུལ་ལ་བཞུགས་མོལ་ཚོགས་འདུ་ཚོགས་བྱས་ད་ང་ཚོའི་ལས་འགུལ་སྤེལ་སྟངས་དང་འགན་འཁྱེར་སྟངས་དང་སྔར་དང་མ་འདྲ་བའི་གི་བྱེད་སྟངས་ག་འདྲས་བྱེད་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ཡང་ང་ཚོ་གོ་བསྡུར་ཞུ་ཡ་གི་ལས་རིམ་འདུག་ཟེར་ནས་བང་བསྒྲིགས་བཞག་ཡོད། ལགས་ལགས་སོ། དེ་ནས་ང་ཚོ་ཞལ་པར་གཉིས་དུས་ཚོད་གཅིག་ལ་ཡང་ཞུ་གི་ཡིན། མོན་གྷོ་ནས་ཚེ་རིང་ལགས་དང་ཨ་ནི་རྡ་རམ་ས་ལ་ནས་བློ་བཟང་ཉི་མ་ལགས་གཉིས་ཞལ་པར་གནང་གི་འདུག་དང་པོ་དེ་ཚེ་རིང་ལགས་བཀའ་འདྲི་གནང་ཡས་ནས་དགོངས་འཆར་གསུང་རོགས་གནང་། འདིའི་རྗེས་ལ་ཡང་བློ་བཟང་ཉི་མ་ལགས་གསུང་རོགས་གནང་། ལགས་སོ། ངེད་ཀྱི་བྱེད་ནུས་ཀྱི་དྲི་བ་ཟེར་མཁན་མེད། ད་ངེད་ཀྱི་འབོད་སྐུལ་ཙམ་ཞིག་ཞུ་ཡས་ཡིན། དེ་ག་རེ་ཟེར་ན་དང་པོ་དེ་ལ་ཡ་ཨ་ནི་ང་ཚོ་གི་སྐབས་14གི་སྐབས་ལ་ཡ་ཨ་ནི་ཚོགས་གཙོ་སྤེན་པ་ཚེ་རིང་ལགས་རེད། ཨ་ནི་ད་ཆ་ཨ་ནི་དེ་སྐབས་15པ་ཡིན་ནའི་ཏང་གི་ཨ་ནི་སྤྱི་འཐུས་སྤེན་པ་ཚེ་རིང་ལགས་ཚོགས་གཙོ་དུ་ཕེབས་པ་དེ་ལ་ཡ་ཨ་ནི་དགའ་བསུ་ཞུ་གི་ཡོད། དེ་དང་མཐུན་པའི་གི་ཨ་ནི་སྤྱི་འཐུས་རྙིང་པ་མང་པོ་ཞེ་པོ་ཅིག་ཕེབས་ཤག་ཨ་ནི་དེ་དང་མཚུངས་པའི་གི་སྐབས་14སྐབས་ལ་ཡ་ཨ་ནི་དགྲ་དགའ་གཉེན་སྡུག་ཟེར་འདྲ་པོ་དེ་འདྲས་ཀྱི་ཨ་ནི་ཚོགས་གཙོའི་སྐབས་ལ་བྱུང་ཡོད་རེད། ཨ་ནི་ད་ཆ་སྐབས་15གི་སྐབས་ལ་ཡིན་ནའི་ཏང་གི་ཨ་ནི་སྤྱི་འཐུས་རྙིང་པ་མང་པོ་ཞིག་ཕེབས་ཡོད་རེད། གསར་པ་ཕེབས་ཡོད་རེད། དེའི་ཐོག་དེ་ལ་ཡ་ཨ་ནི་དགྲ་དགའ་གཉེན་སྡུག་མ་ཡིན་པའི་གི་ཨ་ནི་བོད་མི་རྩ་དོན་གྱི་ཆེད་དུ་ཨ་ནི་སྤྱི་འཐུས་གསར་པ་རེད། རྙིང་པ་རེད། ཨ་ནི་སྤྱི་འཐུས་སྐབས་14པའི་གི་ཚོགས་གཙོ་སྤེན་པ་ཚེ་རིང་ལགས་རང་འཇགས་སོང་ཙང་ཨ་ནི་དེའི་ཐོག་ལ་ཡ་བོད་རྩ་དོན་གྱི་ཐོག་ལ་ཡ་ཨ་ནི་ཚང་མས་ཀྱི་བཀའ་མོལ་ག་རེ་གནང་པ་ཡིན་ན་རྡོག་རྩ་གཅིག་སྒྲིལ་ཨ་ནི་རྦད་དེ་བོད་བསྟན་པ་ཆབ་སྲིད་ཀྱི་དོན་ལ་ཡ་ཨ་ནི་བཀའ་མོལ་གནང་སྟངས་དང་དེ་གའི་ཐོག་ལ་ཡ་ཨ་ནི་ཡག་པོ་ཅིག་གནང་རོགས་གནང་ཟེར་ཨ་ནི་འབོད་སྐུལ་ཞུ་ཡས་ཙམ་ཅིག་མ་གཏོགས་གཞན་པ་ངས་དྲི་བ་གང་ཡང་མེད། ཐུགས་རྗེ་ཆེ། ལགས་ལགས་སོ། དེ་ནས་བློ་བཟང་ཉི་མ་ལགས་དེ་གསུང་རོགས་གནང་། བློ་བཟང་ཉི་མ་ལགས། ཕལ་ཆེར་བློ་བཟང་ཉི་མ་ལགས་ང་ཚོ་ཕལ་ཆེར་ཞལ་པར་དེ་ཆད་པ་འདྲ་བྱས་ཙང་། ཧ་ལོ། བློ་བཟང་ཉི་མ་ལགས་ཡོད་ན། ཡོད་ལ། ཨོ་གསུང་རོགས་གནང་། ཧ་ལོ། ང་དྲི་བ་ཅིག་ཡོད། ཨ་ནི་དྲི་བ་ཅིག་ག་རེ་རེད་ཟེར་ན། ད་ལྟ་སྤྱི་འཐུས་ཚོགས་གཙོ་ལ་ཨ་ནི་ད་རྒྱལ་བ་རིན་པོ་ཆེ་ཨ་ནི་ཆབ་སྲིད་འགན་ཞིག་ཆགས་ས་ཨ་ནི་ཁྱེད་རང་དམིགས་བསལ་གྱི་སྐུ་ཚབ་དགོས་ཀྱི་རེད་དང་དགོས་ཀྱི་མ་རེད་ཟེར་དྲི་བ་ཅིག་གནང་སོང་། ལགས་ཚོགས་གཙོ་སྤེན་པ་ཚེ་རིང་ལགས་གསུང་རོགས་གནང་། འདི་གསལ་པོ་གོ་མ་སོང་། ཁྱེད་རང་དྲི་བ། གསལ་པོ་གོ་མ་སོང་། དེ་བསྐྱར་དུ་གསུང་རོགས་གནང་དང་། ཨ་ནི་ད་རྒྱལ་བ་རིན་པོ་ཆེ་རེད་བ་སེམས་ཨ་ནི་འགན་དགོངས་པ་ཞུས་སོང་ཙང་ཨ་ནི་ཁྱེད་ཀྱིས་རང་དམིགས་བསལ་སྐུ་ཚབ་ཚོགས་པ་དགོས་ཀྱི་རེད་དང་དགོས་ཀྱི་མ་རེད་ཟེར་ཨ་ནི་དྲི་བ་ཞིག་གནང་། ཚོགས་གཙོ་གསན་ཡོད་ན། ཨ་ལས། རེད་ད་སྐུ་ཚབ་དེ་ག་དེ་ལ་སྐུ་ཚབ་སྐོར་དམིགས་བསལ་སྐུ་ཚབ་དགོས་ཀྱི་ཡོད་དམ་མེད་དམ་དེ་རེད་ཤག་དགོས་ཀྱི་རེད་དགོས་ཀྱི་མ་རེད། དམིགས་བསལ་སྐུ་ཚབ་དགོས་རེད་དགོས་ཀྱི་མ་རེད་དྲི་བ་དེ། ལ། ད་དམིགས་བསལ་སྐུ་ཚབ་དགོས་ཀྱི་ཡོད་དང་མེད་དེ་བཀའ་ཤག་ནས་དགོངས་པ་བཞེས་དགོས་ཡ་ཅིག་རེད། དེ་ཡིན་དུས་ང་ཚོའི་གི་ད་ལྟ་བོད་རྒྱའི་གི་འབྲེལ་མོལ་གྱི་གནས་སྟངས་དང་དཔེ་བྱས་ན་དམིགས་བསལ་སྐུ་ཚབ་དེ་ཚོ་ཡིན་པ་ཡིན་ན་ད་ལྟའི་སྐབས་འདྲ་བོ་ཞིག་ཡིན་པ་ཡིན་ན་འབྲེལ་མོལ་གྱི་གནང་མཁན་གྱི་སྐུ་ཚབ་ཡོད་རེད། ད་ནང་བཞིན་གྱི་རྒྱ་རི་རིན་པོ་ཆེ་ལྟ་བུ་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་ཨ་རི་ལ་ཡང་དམིགས་བསལ་སྐུ་ཚབ་བཞག་ཡ་དེ་ཨ་རིའི་སྲིད་གཞུང་ལ་ཡང་འབྲེལ་བ་བྱེད་མཁན་གྱི་གང་ཟག་ད་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་སྐལ་བཟང་རྒྱལ་མཚན་ལགས་ཡིན་པ་ཡིན་ན་ཡོ་རོབ་དང་དེ་ད་ཡོ་རོབ་རྒྱལ་ཁབ་ནང་ལོགས་ལ་ཡང་ཅིག་རྒྱལ་བ་རིན་པོ་ཆེའི་མཚན་ཐོག་ནས་སྐུ་ཚབ་ཀྱི་མིང་འཁྱེར་བྱས་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཚོ་དྲན་ག་དེ་ད་ལྟ་བཅའ་ཁྲིམས་འགྱུར་བ་ཕྱིན་ཚར་ཞིག་རེད། བཅའ་ཁྲིམས་འགྱུར་བ་ཕྱིན་ནས་དེ་མ་ཡིན་པའི་གི་གཞན་པ་ང་ཚོ་སྒྲིག་གཞི་མང་པོ་ཞེ་པོ་ཅིག་འགྱུར་བ་གཏང་དགོས་ཀྱི་ཡོད་རེད། ང་ཚོས་རེ་བ་ཞུ་ཡ་དེ་ཕྱི་ཟླ་9པའི་ནང་ལ་ཡ་ཕྱི་ཟླ་9པའི་གྲོས་ཚོགས་ནང་ལོགས་ལ་ཡ་སྒྲིག་གཞི་དེ་ག་འགྱུར་བ་གཏང་ཡ་གི་འགྱུར་བ་བཏང་ཚར་ཡ་གི་རེ་བ་ཅིག་ཞུ་བསྡད་ཀྱི་ཡོད། སྐུ་ཚབ་དེ་ག་དེ་ད་བསྐོ་དང་མ་བསྐོ་ཟེར་ཡ་དེ་དེ་ཚོ་དྲན་ག་དེ་གྲོས་ཚོགས་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་མ་རེད། ཨ་ནི་བཀའ་བློན་ཁྲི་པ་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ་མ་འོངས་པ་ཡང་བཀའ་བློན་ཁྲི་པ་རླུང་འཕྲིན་གྱི་ལས་རིམ་དེ་ནང་ཕེབས་པ་ཡིན་ན་ཨ་ནི་ད་ལྟའི་བཀའ་བློན་ཁྲི་པ་ཡིན་ན་རེད། མ་འོངས་པ་བདམས་ཐོན་བཀའ་བློན་ཁྲི་པ་ཡིན་ན་རེད། དེ་གའི་ལ་བཀའ་འདྲི་ཞུས་པ་ཡིན་ན་ལན་ཡག་ག་ཞིག་ཡོང་གི་རེད་ཞུ་གི་ཡོད། འདི་ནས་བོ་སི་ཊོན་ནས་ངག་དབང་ནོར་བུ་ལགས་དང་རྡ་རམ་ས་ལ་ནས་གངས་ཅན་སྒྲོལ་མ་ལགས་ཞལ་པར་གནང་གི་འདུག་དང་པོ་དེ་བོ་སི་ཊོན་ངག་དབང་ནོར་བུ་ལགས་གསུང་རོགས་གནང་། ཧེ་ལོ། བཀྲ་ཤིས་བདེ་ལེགས། ཧེ་ལོ། ངག་དབང་གསུང་རོགས་གནང་། བཀྲ་ཤིས་བདེ་ལེགས། དང་པོ་ཐོག་མར་དེ་ལ་ཡ་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་ཡང་བསྐྱར་ཨ་ནི་སྤྱི་འཐུས་ཚོགས་གཙོ་ལ་ཡ་ཕེབས་པ་དེ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་གཉིས་པ་ད་དྲི་བ་ཅིག་ཞུ་ཡས་ཡོད། ད་གིན་ཨ་ནི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་ཅིག་གིས་ད་མ་འོངས་པ་ལ་ཨ་ནི་བའི་ཉེན་ཁ་ཡོང་ཡས་ཀྱི་ཨ་ནི་བའི་གཞི་རྩ་ལ་བལྟས་ཏེ་ཨ་ནི་ད་ག་རེ་ཟེར་དགོས་རེད། འགྱུར་བ་མང་པོ་འགྱུར་བ་བཏང་ཡས་དེ་བཏང་པ་རེད་གསུངས་སོང་། ཨ་ནི་འདི་འདྲ་ཡིན་པས་ན་ཨ་ནི་ང་ཚོ་ལ་ཡ་རྒྱ་གར་གཞུང་ནས་དེ་ད་མ་འོངས་པ་ལ་ཡ་དེ་འདྲའི་དཀའ་ངལ་འཕྲད་ཀྱི་རེད་ད་ཅེས་ཨ་ནི་ཉེན་བརྡ་རུ་འབྱོར་ཡོད་ན་མེད་ན་དེ་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། དེ་ནས་མཉམ་དུ་གངས་ཅན་སྒྲོལ་མ་ལགས་བཀའ་འདྲི་གནང་ཡ་དེ་གནང་རོགས་གནང་། ཐོག་མ་དེ་ལ་མཆོག་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལ། ཨ་ནི་ངའི་དྲི་བ་དེ་ག་རེ་ཟེར་ན། མ་སྤྱི་འཐུས་ད་ལོ་སྤྱི་འཐུས་བརྒྱ་ཆ་53་གི་ཅིག་ཚང་མ་ཨ་ནི་ད་མ་འོངས་པ་ལ་སྤྱི་འཐུས་ནང་སྔར་ལས་ནི་རྙོག་དྲ་ཞིག་རྙོག་དྲ་ཆུང་ཆུང་འདི་འདྲ་ཨ་ནི་མ་ལས་ཡ་ཡི་གདེང་ཚོད་ཡོད་རེད་ནི་ཞུ་ཡ་ཡིན། ལགས་སོ། སྐུ་ངོ་ཚོགས་གཙོ་གསུང་རོགས་གནང་། རྒྱ་གར་གཞུང་གི་ངོས་ནས་བཙན་བྱོལ་གཞུང་འདི་གི་མིང་འདི་ལ་ཡ་Central Tibetan Administration་ལབ་ནས་བཏགས་ཡ་ལ་དགག་བྱ་རྩ་བ་ཉིད་ནས་ཡོད་མ་རེད། དེ་མ་ཡིན་པའི་གི་ཨ་ནི་ང་ཚོ་ད་དེ་Central Tibetan Administration་ཞུ་དུས་ཙམ་པ་ལ་ཡ་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་སོ་སོ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ལ་དཀའ་ངལ་ཡོད་མ་རེད། ཡིན་ནའི་ད་བཙན་བྱོལ་གཞུང་ཟེར་ཡ་དང་Government in Exile་ཟེར་ཡ་དེ་འདྲ་ལབ་པ་ཡིན་ན་འདི་སྟབས་བདེ་པོ་མེད་པ་འདི་རྒྱ་གར་གཞུང་གིས་ཡང་སེ་གསུང་གི་ཡོད་རེད། ད་ལྟ་ང་ཚོས་ད་ལྟ་ཡོང་སྲིད་པའི་དཀའ་ངལ་རེད་ཟེར་ཡ་ཚོ་ད་ལྟའི་གཞུང་འདི་ཚོ་དང་ཨ་ནི་མི་མང་ནང་ལོགས་ལ་ཡ་སྣང་དག་ཡོད་མ་རེད། ད་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་མཛད་འགན་འདི་དང་འཛིན་སྐྱོང་གི་ཨ་ནི་འགོ་ཁྲིད་འཛིན་སྐྱོང་གི་འགན་འཛིན་གྱི་ཕྱག་ལས་ག་ཚོད་རེད། མཛད་འགན་འདི་གནང་གི་མེད་གསུང་དུས་ཙམ་པ་ལ་ཡ་ང་ཚོའི་གནས་སྟངས་མང་པོ་ཞེ་པོ་ཅིག་ལ་ཡ་འགྱུར་བ་འགྲོ་གི་ཡོད་རེད། རྒྱ་གར་གཞུང་མཉམ་དུ་འབྲེལ་བ་ལས་ག་ལ་གང་འཚམ་ཅིག་གི་ལྟ་སྟངས་ཀྱི་ཐོག་ནས་འགྱུར་བ་འགྲོ་མ་སྲིད་པ་མ་རེད། དེ་ཡིན་དུས་ཙམ་པ་ཅིག་ཕྱིའི་གནོན་ཤུགས་མ་སྤྲད་ཀྱི་སྔོན་ནས་ཨ་ནི་ད་ལྟ་འདི་ང་རང་ཚོས་བསམ་བློ་བཏང་བྱས་ནང་དོན་གྱི་ང་རང་ཚོ་ད་ག་རང་གནས་ཐུབ་པ་བྱས་ཡིན་ནའི་ཕྱིའི་གི་ལག་པ་འཇུ་ས་མེད་པ་ཅིག་བཟོ་ཐུབ་ན་བསམ་ནས་འདི་བྱེད་ཀྱི་ཡོད་རེད། འདི་རྒྱ་གར་གཞུང་ཙམ་མ་རེད། ད་ལྟ་ཁྲིམས་ཁང་ནང་ལོགས་ལ་ཡང་ཅིག་བཙན་བྱོལ་བོད་གཞུང་གི་མིང་བཏགས་སྟངས་དང་འབྲེལ་བའི་ཐོག་ནས་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། གལ་སྲིད་ཁྲིམས་ཁང་ནས་ད་འདུག་བསམ་བཏང་བ་ཡིན་ན་ཁྲིམས་ཁང་ནས་གནད་དོན་དེ་ཚོ་སྒང་ལ་ཡང་ཐག་གཅོད་ཐུབ་ཀྱི་རེད་བསམ་བསམ་འདྲ་བོ་ཅིག་ཡོད་མ་རེད། ག་རེ་ཟེར་ན་ཁོ་རྒྱ་གར་གྱི་ནང་ལོགས་ཀྱི་གནད་དོན་གཅིག་པོ་མ་རེད། དེ་ལོ་རྒྱུས་དང་མང་པོ་ཞེ་པོ་ཅིག་འབྲེལ་བ་ཆགས་བྱས་དེ་ཡོད་རེད། དེ་ཡིན་ན་ཡང་སྐབས་རེ་སྐབས་རེ་ཁྲིམས་ཁང་ནང་ལོགས་ལ་ཅིག་ཁྲིམས་དཔོན་རྣམ་པ་ཚོས་རྒྱ་གར་ཁྲིམས་ཁང་ནང་ལོགས་ཁྲིམས་དཔོན་ཚོས་ཅིག་ཞིབ་འཇུག་ཡག་པོ་མ་བྱས་པ་བྱས་ཨ་ནི་གལ་སྲིད་མ་འོངས་པར་ཅིག་བཙན་བྱོལ་བོད་གཞུང་ལབ་ན་འགྲིག་གི་མ་རེད། ཁྱེད་རང་ཚོ་གྲོས་ཚོགས་ཚོགས་ན་འགྲིག་གི་མ་རེད་ཟེར་ནས་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོང་པ་ཡིན་ན་ད་དེའི་སྐབས་ལ་ཨ་ནི་གདོང་ལེན་བྱེད་ཡ་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་གཞུང་གི་ངོས་ནས་གནོན་ཤུགས་ཡོད་རེད་པས་ཟེར་ན་གནོན་ཤུགས་མངོན་གསལ་དོད་པོ་ཡོད་མ་རེད། དེ་ཡིན་ནའི་ག་ཚོད་རེད། བཙན་བྱོལ་བོད་གཞུང་ཟེར་ནས་Tibetan Government in Exile་ལབ་པ་ཡིན་ན་འདི་ལ་ཡང་དཀའ་ངལ་ཅིག་ཏན་ཏན་ཁོ་རང་ཚོས་གཟིགས་ཀྱི་ཡོད་རེད། ད་ལྟ་དྲི་བ་གཉིས་པ་འདི། གཞོན་སྐྱེས་བརྒྱ་ཆ་ག་ཚོད་སྤྱི་འཐུས་གསར་པ་21ཅིག་ཕེབས་བསྡད་ཡོད་དུས། བརྒྱ་ཆ་ད་ལྟ་སྤྱི་འཐུས་42ནང་ལོགས་ནས་42ནང་ལོགས་ནས་21གསར་པ་རེད། དེ་ཡིན་དུས་བརྒྱ་ཆ་50སྤྱི་འཐུས་གསར་པ་ཕེབས་བསྡད་ཡོད་དུས་ད་རིང་ཚོགས་གཙོའི་གི་རེ་བ་ཞུ་ཡ་དེ་ད་རང་ཞོགས་ཀའི་ཚོགས་གཙོའི་ཚོགས་འདུ་དབུ་འབྱེད་གཏམ་བཤད་ལས་ཞུས་པ་ཡིན། ད་རིང་གི་གྲོས་ཚོགས་འདིའི་ནང་དེ་རིན་པོ་ཆེ་གིས་འདི་བཀའ་གནང་སོང་། ཁ་ཉིན་ངས་རླུང་འཕྲིན་ནང་ལ་འདི་ཞུས་པ་ཡིན། ད་རིང་གྲོས་ཚོགས་འདིའི་ནང་ལ་སྤྱི་བཏང་གི་སྤྱི་འཐུས་རྙིང་པ་བརྒྱ་ཆ་50ཡོད་རེད་དེ། ཡིན་ནའི་ད་ང་རང་ཚོའི་གི་ནོར་འཁྲུལ་བྱས་ནས་ཨ་ནི་མང་ཚོགས་ཀྱི་བསམ་ཚུལ་ཤུགས་ཆེན་པོ་ག་ཚོད་སླེབས་པ་དེ་ད་ལྟ་སྤྱི་འཐུས་ཚང་མ་ཤེས་ཀྱི་ཡོད་རེད། ད་རྒྱ་མིས་བེད་སྤྱོད་ག་ཚོད་བཏང་པ་དེ་སྤྱི་འཐུས་རྣམ་པ་ཚོས་མཁྱེན་གྱི་ཡོད་རེད། དེ་ནང་བཞིན་བྱས་ནས་མ་འོངས་པ་དེ་འདྲ་ཅིག་མ་ཡོང་བ་བྱེད་དགོས་བསམ་ཡས་ཀྱི་བསམ་བློ་དེ་ངས་སྤྱི་འཐུས་ནང་ལོགས་ལ་ཡ་ཤུགས་ཆེན་པོ་ཡོད་ཀྱི་རེད་བསམ་གྱི་འདུག་ད་ད་རིང་ལས་རིམ་འགྲོ་སྟངས་འདྲ་བོ་ཞིག་བྱས་པ་ཡིན་ན་དངོས་གནས་ཅིག་བགྲོ་གླེང་གི་གནས་ཚད་རེད། ཨ་ནི་ཅིག་ཀུན་སྤྱོད་འཁྱེར་སྟངས་རེད། ཅིག་ཚིག་བེད་སྤྱོད་བཏང་སྟངས་རེད། དེ་ཚོ་གང་ཅིའི་ཐོག་ལ་ཡ་ཡག་ཐག་ཆོད་འདུག་ད་གིན་ཚོགས་གཙོས་ཀྱིས་ད་གིན་ང་རང་དེ་གྲོས་ཚོགས་ནང་ཞུས་པ་ཡིན། ད་ད་རིང་གི་ལས་རིམ་ནང་བཞིན་ཅིག་ང་ཚོ་སྐབས་15ཡོངས་རྫོགས་ལ་ཡ་དེ་འདྲ་འགྲོ་ཐུབ་པ་ཅིག་དང་ཨ་ནི་ང་རང་ཚོའི་ནུས་པ་ཆ་ཚང་ཅིག་སྤུངས་བྱས། བོད་པའི་རྩ་དོན་རང་སྒང་ལ་མ་གཏོགས་ཅིག་ད་དེ་རྙོག་དྲ་ཆགས་ཀྱི་བྱུང་བ་དེ་འདྲ་གི་སྒང་ལ་ཡ་དུས་ཚོད་བཏང་བསྡད་ན་ཨ་ནི་རྩ་བ་ཉིད་ནས་ཕན་ཡ་ཡོད་མ་རེད། དེ་འདྲའི་རེ་བ་ཞུ་གི་ཡོད་ཟེར། ད་ནི་སྤྱི་འཐུས་མང་པོ་ཅིག་གིས་དེ་དཔེ་མི་སྲིད་ཡག་པོ་འདུག་ཟེར། ད་ང་ཚོ་དེ་རང་འབད་བརྩོན་བྱེད་ཀྱི་ཡིན་ཟེར་ནས་གསུང་གི་འདུག་ལགས་སོ། དེ་ནས་མཐའ་མ་འདི་རྡ་རམ་ས་ལ་ནས་དོན་གྲུབ་བཀྲ་ཤིས་ལགས་ཀྱིས་ཞལ་པར་གནང་གི། དོན་གྲུབ་བཀྲ་ཤིས་ལགས་གསུང་རོགས་གནང་། མདོར་བསྡུས་གསུང་རོགས་གནང་། འདི་ལ་ཡ་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་བཀའ་ལན་མདོར་བསྡུས། ང་དུས་ཚོད་ཞེ་དྲག་མི་འདུག་ཐུགས་རྗེ་ཆེ། དགོངས་འགལ་མེད་པ་བྱེད། ཧ་ལོ། ལོ། དོན་གྲུབ་བཀྲ་ཤིས་ལགས་གསུང་རོགས་གནང་། ང་ལ་ཚོགས་གཙོ་ སྤེན་པ་ཚེ་རིང་ལགས་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཁོ་རང་སླར་ཡང་ཨ་ནི་ཚོགས་འདུ་ལ་འདེམས་ཐོན་བྱུང་བ་ལ་ཡང་ཨ་ནི་ང་རང་ཚོ་མི་མང་60%ཙམ་ཅིག་གི་ཨ་ནི་རེ་བ་གྲུབ་སོང་། ད་རེས་ང་རང་ཚོ་བོད་པའི་ད་བཙན་བྱོལ་གཞུང་འདི་ཡིན་ན་ད་བོད་གཞིས་བྱེས་གཉིས་ཀྱི་བོད་མི་འདི་གས་ཀྱི་ད་ལོ་རྒྱུས་ལ་ཡང་ད་སྔར་དུ་ཡོང་མྱོང་མེད་པའི་གོམ་པ་དང་པོ་ཅིག་སྤོ་གི་ཡོད་རེད། གོམ་པ་དང་པོ་དེ་ཡང་ང་ཚོའི་མི་མང་ཚོ་རེ་བ་བཅོལ་ས་འདི་སྤྱི་འཐུས་ཡིན། སྤྱི་འཐུས་ཡིན་པ་ཡིན་དུས་ཙང་གི་ང་ཚོ་ད་ལྟ་བཀའ་བློན་ཁྲི་པ་གསར་པ་དེ་ནི་ད་ལྟ་ཡིད་ཆེས་འདི་ག་ཚད་ཀྱི་40%ཙམ་ལས་སླེབས་ཀྱི་མི་འདུག་བྱས་ཙང་60%ཙམ་ཅིག་སྤྱི་འཐུས་ཀྱི་ཨ་ནི་ཚོགས་གཙོ་དང་སྤྱི་འཐུས་ཀྱི་ཚོགས་མི་རྣམས་ལ་ཡང་རེ་བ་འདི་ཡོད། ལགས་སེ། ཨ་ནི་སླད་ཕྱིན་ཆད་ཁྱེད་རང་རྣམ་པས་གང་ཅིའི་ཐད་ལ་ལྷག་བསམ་དང་བདེན་པ། གང་ཅིའི་ཐད་ལ་ཨ་ནི་ཡག་པོ་ཡོང་ཡ་ཆེད་དུ་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། དྲི་བ་གཅིག་ཞུ་ཡ་ཡོད་པས། དགོངས་འགལ་མེད། དྲི་བ་གཅིག་ཞུ་ཡ་ཡོད་པས། ད་ཕལ་ཆེར་ཞེ་དྲག་དུས་ཚོད་ཞེ་དྲག་ཕྱིན་སོང་། དགོངས་འགལ་མེད། ང་ཚོ་གཞན་དག་དྲི་བ་གཞན་ཚེ་དབང་དཔལ་འབྱོར་ལགས་ལ་ཡ་དུས་ཚོད་ཐུང་ཐུང་ཞིག་ཕུལ་གི། ཚེ་དབང་དཔལ་འབྱོར་ལགས་དྲི་བ་ཐུང་ཐུང་ཞིག་གནང་རོགས་གནང་། ལན། ལགས། ཚེ་དབང་དཔལ་འབྱོར་ལན་ཐུང་ཐུང་ཞིག་དྲི་བ་ཐུང་ཐུང་ཞིག་གནང་རོགས་གནང་། ངས་ད་བསམ་ཚུལ་དང་དེ་ཞུ་ཡ་འདུག་དེ་ཡིན་ནའི་ཁོང་ད་ངས་དྲི་བ་ཕུལ་གི་ཡིན། དེ་གནས་ཚུལ་གོ་ཡ་བྱས་ན་ཨ་ནི་ཁོང་ད་མ་འོངས་པ་ལ་ཨ་ནི་བོད་རྒྱལ་དར་དང་ཨ་ནི་ཁོ་རྒྱལ་གླུ་ཚོ་ལ་དེ་ཨ་ནི་ཚོ་ལ་ཨ་ནི་བཙན་བྱོལ་གཞུང་གི་མེད་ས་རྒྱལ་དར་གི་ཡོང་ཡ་ཁག་པོ་རེད། ཁག་པོ་རེད། མ་འོངས་པ་ལ་ཨ་ནི་རྒྱལ་དར་དང་རྒྱལ་གླུ་ཚོ་ལ་འགྲོ་གི་མ་རེད་ཟེར་ནས་ཚོགས་གཙོ་རིན་པོ་ཆེར་དེ་བཀའ་འདྲི་ཞུ་གི་ཡོད། ལགས། ཚོགས་གཙོ་འདི་ལན་བཀའ་ལན་མདོར་བསྡུས་ཤིག་གནང་རོགས་གནང་། ད་ལྟ་རྒྱལ་དར་གྱི་འོག་ལ་ཡ་བོད་གཞུང་དགའ་ལྡན་ཕོ་བྲང་གི་ཚབ་ལ་ད་ལྟ་རྒྱལ་བ་རིན་པོ་ཆེས་གསོལ་སྩལ་གནང་བཞག་པའི་གི་ཨ་ནི་བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག་ཟེར་ཡ་འདི་འགྱུར་བ་འགྲོ་གི་རེད་མ་གཏོགས་ཅིག་གི་ཨ་ནི་རྒྱལ་གླུ་དང་རྒྱལ་དར་ལ་ཡ་འགྱུར་བ་འགྲོ་གི་མ་རེད་ཟེར་ཞུ་ཡ་ཡིན། ལགས་ལགས་སེ། ལགས་སོ། ཐུགས་རྗེ་གནང་། ད་ང་ཚོ་ཅིག་གི་དུས་ཚོད་འདི་ག་ལ་གང་འཚམ་དེ་རྫོགས་འགྲོ་གི་འདུག་ཨ་ནི་ད་ལྟ་ད་རེས་ལས་རིམ་འདིའི་ནང་ལ་ཡང་ང་ཚོའི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཕ་གིར་ད་ཅིག་གྲོས་ཚོགས་སྐབས་15པ་ཚོགས་འདུ་འཚོགས་བཞིན་པའི་དུས་ཚོད་ཀྱི་ཐུགས་བྲེལ་ཚ་པོ་དེ་འདྲའི་ཅིག་ཡོད་རེད། དེ་ཡིན་ནའི་ང་ཚོ་གློ་བུར་དུ་གདན་འདྲེན་ཞུ་ཡས་ཀྱི་ད་ཅིག་འབོད་སྐུལ་ཞུ་དགོས་བྱུང་སོང་། ཨ་ནི་དེ་ཕེབས་པ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་བ་དང་ཆབས་ཅིག་ཨ་ནི་ཚོགས་གཙོའི་མཛད་སྒོ་འདི་ག་དེ་ལམ་ལྷོང་ལྡན་པ་ཡོང་ཡས་ལ་ཡ་ང་ཚོས་རེ་སྨོན་ཞུ་གི་ཡོད། ད་ག་ནང་བཞིན་ད་ལས་རིམ་ལ་ཡ་མཉམ་ཞུགས་གནང་མཁན་རེད། ཞལ་པར་གནང་མཁན་རེད། ཚང་མས་ང་ཚོ་དུས་ཚོད་གནང་ནས་འདུག་གནང་བ་དེ་ལ་ཡ་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་རེས་གཟའ་པ་སངས་ཀུན་གླེང་ལས་རིམ་ནང་ལ་ཡ་ད་ལྟ་ནང་སོག་ཏུ་ཞི་རྒོལ་ཆེན་མོ་བྱེད་བཞིན་པའི་རྒྱུ་རྐྱེན་དང་ད་ག་ནང་བཞིན་རྒྱ་ནག་གཞུང་གིས་སོག་པོའི་ཞི་རྒོལ་ལ་ལན་འདེབས་བྱེད་སྟངས་དེ་བོད་དང་ཤིན་ཅང་ནང་ལག་བསྟར་བྱས་དང་བྱེད་བཞིན་པའི་སྲིད་བྱུས་དང་མི་འདྲ་བ་ག་རེ་ཡོང་མིན་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོ་གཟིགས་རྒྱུ་མ་བསྙེལ་བ་གནང་། ཐུགས་རྗེ་གནང་།